འོ་ལགས་སོ་ད། ད་ང་ཚོ་འདི་བཞུགས་ས་དེ་ཚོ་བཞིན་འདུག་ད་དེ་ཐུགས་སུ་རེད་ཤག་ང་ཚོ་དེ་གོང་ལ་ཞུས་པ་དེ་གས་དེ། དེ་ནས་མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནི་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ་ཟེར། ད་ད་ག་ཚོད་བར་དུ་ཕྱིན་ཚར་ཡོད། ད་དེ་བར་དུ་དེ་རིང་ང་རང་ཚོ་དེ་ནས་ཤེས་རབ་སྙིང་པོ་ལ་སློབ་ཡོང་དུས་ཙང་ལ། དེ་ནས་ད་ལྟ་དེ་ཚོ་གོ་རེད་པ། ང་རང་ཚོ་སློབ་ལམ་ལ་སློབ་ཚུལ་དང་མི་སློབ་ལམ་སློབ་ཚུལ་གཉིས་ཡོད་རེད་པ། ད་ད་ལྟ་དེ་ཡན་ཆད་དེ་ག་དེ་དེ་ནས་སློབ་ལམ་ལ་སློབ་ཚུལ་དེ་ག་ཕྱིན་པ་རེད། ད་གཤམ་དེ་མི་སློབ་ལམ་ལ་སློབ་ཚུལ་དེ་རེད། རེད་པ། མི་སློབ་ལམ་ལ་སློབ་ཚུལ་དེ། འདུག་ཟེར་བྱས། ད་འདི་ག་ནས་བསྟན་པ་རེད་ཟེར་ན། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བརྟེན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་བྱས། འོ་ད་དེ་བར་དུ་དེ་ནས་མི་སློབ་ལམ་ལ་བསྟན་ཚུལ་དེ་ཡིན་པ་རེད། འདུག་ཟེར་བྱས། ད་འདི་དེ་འདུག་ག་མ་ཚིག་གི་མ་དོན་དག་ར་བ་ཅིག་བྱས་པ་ཡིན་ན། ཤཱ་རིའི་བུ་ཟེར་ད་དེ་ཚོ་འབོད་པའི་སྐད་ཆ་ར་བ་ཅིག་རེད་པ། ཤཱ་རིའི་བུ་ཞེས་འབོད་ནས། དེ་ནས་ད་གོང་དུ་ཚོགས་སྦྱོར་དང་དེ་ནས་མཐོང་ལམ་སྒོམ་ལམ། མཐོང་ལམ་སྒོམ་ལམ་རེད་ད། དེའི་བར་གཞི་ལ་སློབ་ཚུལ་བསྟན་པའི་ཚུལ་དེ་ལྟ་བས་ན་ཟེར་བ། ཤཱ་རིའི་བུ་དེ་ལྟ་བས་ན་ཟེར་གྱི་འདུག་ག་ཤཱ་རིའི་བུ་ཟེར་འབོད་པ་བྱས་རེད་པ། འབོད་པ་བྱས། དེ་ནས་དེ་ལྟ་བས་ན་ཟེར་དེ་གཙོ་བོ་ག་རེ་ཟེར་ན། དེ་ནས་གོང་དུ་ད་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་། དེ་ནས་སྒོམ་ལམ་གྱི་བར་གཞི་ལ་སློབ་ཚུལ་བསྟན་པའི་ཚུལ་དེ་ལྟ་བས་ན་ཟེར་རབ་བྱེད་པ་རེད་པ། དེ་ལྟ་བས་ན་ཟེར་བྱས། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་བྱས། ད་བྱང་ཆུབ་སེམས་དཔའ་རྣམས་དེ་ནས་མཉམ་གཞག་གི་ངོར་གཟུགས་མེད་པ་ནས་དེ་ནས་ཐ་མལ་ཐོབ་པ་དང་མ་ཐོབ་པ་གང་ཡང་རང་བཞིན་གྱིས་མེད་པའི་ཕྱིར། དེ་ལྟར་མེད་པར་རྟོགས་པའི་ཚུལ་དེ་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་སྤྱོད་པ་ལ་ཟེར་བྱས། ཟབ་མོ་སྤྱད་པ་སྤྱོད་པར་འཇོག་པ་ལ་སྤྱོད་ཚུལ་དེ་ལ་གནས་པའི་ད་གནས་པར་བྱས་པས་ཟེར་དགོས་རེད་པ། ད་སྤྱོད་ཚུལ་དེ་ལ་གནས་པར་བྱས་པས་དེ་ནི། དེའི་མཐུས་འཆད་འགྱུར་གྱི་འབྲས་བུ་ཐོབ་པར་ནུས་སོ་ཟེར། ད་འདི་མ་ཚིག་གི་དོན་དག་ར་བ་བྱས་ན་འོ་ཐུག་ས་རེད་ཤག་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་ཟེར། དོན་དག་ཐུག་ས་བྱས། ད་འདིའི་ཁ་ཐུག་ལ་གཙོ་བོ་ར་བ་དེ་དོན་དག་དེ་བསྟན་གྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱས། ད་དེ་ང་ཚོ་གང་གས་མཁྱེན་གྱི་རེད་པ། ཤེར་ཕྱིན་ཟེར་ཡ་དེ་ལ་ང་རང་ཚོ་ཡུལ་ཤེར་ཕྱིན་དང་ཡུལ་ཅན་ཤེར་ཕྱིན་གཉིས་བཞག་དགོས་ཀྱི་ཡོད་རེད་པ། ཡུལ་ཤེར་ཕྱིན་དེ་དེ་ནི་ཤེས་རབ་སྙིང་པོའི་བརྗོད་བྱ་ཟབ་མོ་སྟོང་པ་ཉིད་དེ་བྱས། ད་དེ་སྟོང་པ་ཉིད་དེ་སྟོང་པ་རང་བཞིན་མེད་པ་ཟེར་དགོས་ཀྱི་ཡོད་རེད། ང་རང་ཚོ་སྟོང་པ་ཉིད་ཁས་ལེན་ཡ་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་གང་གས་ཁས་ལེན་གྱི་རེད། སེམས་ཙམ་པས་སྟོང་ཉིད་ཁས་ལེན་གྱི་རེད། རང་རྒྱུད་པས་ཁས་ལེན་གྱི་རེད། ཐལ་འགྱུར་བས་ཁས་ལེན་གྱི་རེད། རེད་པ། སྟོང་ཉིད་ཁས་ལེན་པ་གཅིག་པ་བྱས། ཡིན་ནའང་ཁྱད་པར་ར་བ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་ད་ད་ལྟའི་འདི་ང་རང་ཚོའི་ཚིག་ཟིན་གྱི་ཆེད་དུ་བྱ་བ་རེད་པ། དངོས་ཟིན་གྱི་ཆེད་དུ་བྱ་བ་དེ་ཐལ་འགྱུར་བ་བཞག་དགོས་ཀྱི་ཡོད་པ་སོང་ཙང་། སྟོང་པ་རང་བཞིན་མེད་པ་ཟེར་བྱས་གཙོ་བོ་དེ་རེད་པ། ད་ཡུལ་ཤེར་ཕྱིན་སྟོང་པ་རང་བཞིན་མེད་པ་བྱས། ཡུལ་ཅན་ཤེར་ཕྱིན་དེ་དེ་ནི་རང་བཞིན་མེད་པ་མངོན་སུམ་དུ་རྟོགས་པའི་ཤེས་རབ། འོ་དེ་ལ་ཡུལ་ཅན་ཤེར་ཕྱིན་ཟེར་གྱི་རེད་པ། ད་རང་བཞིན་མེད་པ་མངོན་སུམ་དུ་རྟོགས་པའི་ཤེས་རབ་དེས་རང་བཞིན་མེད་པ་གཟིགས་པའི་གཟིགས་ངོར། ཨ་ནི་གཉིས་སྣང་གི་སྤྲོས་པ་ཡོད་དམ་མེད་ཟེར་བྱས། ད་དེའི་རྩོད་གླེང་ཟེར་ན་རེད། འདིའི་ནང་དོན་དེ་འོ་དེ་འདྲ་ཞིག་རེད། རེད་པ། ཐུགས་སུ་ཆེ། ད་ཅི་ནས་ང་རང་ཚོ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ཟེར་གྱི་འདུག་ག་དེ་ནས་སྟོང་པ་ཞེས་པ་ནས་དེ་ནས་མ་ཐོབ་པ་ཡང་མེད་དོ་ཞེས་པའི་བར་སྟོང་ཉིད། སྟོང་གཞི་ཟེར་གྱི་རེད་པ། ང་རང་ཚོ་སྟོང་གཞི་གཟུགས་དང་། དེ་རང་བཞིན་མེད་པ་ལ་སོགས་པ་སྟོང་གཞི་དང་སྟོང་ཆོས་གང་ཡིན་པ་དག་དེ་ནས་རང་བཞིན་མེད་པའི་ངང་དུ་ངོ་བོ་གཅིག་པ་དང་ཟེར་བྱས། ཨེ་ནས་དེ་བཞིན་དུ་དེ་ནས་ཚོར་སོགས་ལྔ་བྱས། ཨེ་ནས་ད་ག་ནང་བཞིན་སྐྱེ་མཆེད་12་བྱས། ཁམས་18་བྱས། རྟེན་འབྲེལ་ཡན་ལག་12་བྱས། དེ་ནས་བདེན་པ་བཞི་ལ་སོགས་པ་རེད་པ། འོ་བདེན་པ་བཞི་ལ་བདེན་པ་བཞི་དང་དེ་ནས་སངས་རྒྱས་ཀྱི་ཡེ་ཤེས་སོགས་རང་གི་ངོ་བོ་མེད་པར་བསྟན་ཅིང་ཟེར། ད་དེ་ང་རང་ཚོ་རང་གི་ངོ་བོ་མེད་པར་བསྟན་ཟེར་ལབ་དུས་ཙམ་གཙོ་བོ་ཐལ་འགྱུར་བའི་ལུགས་ལ་གོ་དགོས་ཀྱི་རེད་པ། ད་རང་གི་ངོ་བོ་མེད་པར་བསྟན་ཟེར་ཡ་དེ། བསྟན་ཅིང་ཡང་ཆོས་དེ་རྣམས་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་གཟིགས་ངོར་དེ་ནས་མེད་ཅིང་དེའི་ངོར་ མི་སྣང་བར་ཟེར་བྱས། ད་བསྟན་ཡག་བོ་འདི་བསྟན་པ་རེད། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟེར་དངོས་རུ་ཡོད་མ་རེད་ཟེར་བྱས། ད་ད་ལྟ་ང་རང་ཚོ་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་རེད་བ། ལམ་ལ་ཟག་མེད་ཟེར་རེད་བ། དེ་ཚོ་ཁྱད་པར་ཅན་ཡོད་རེད། རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོ་ཡིན་ན། ལམ་ཟག་མེད་ཟེར་དེ་འཕགས་ལམ་ལ་ལམ་ཟག་མེད་ཟེར་གི་རེད་བ། ལམ་ཟག་མེད་ཟེར་བྱས་རེད་བ། འཕགས་ལམ་ཐོབ་ཡིན་དུས་ཙང་ལམ་ཟག་མེད་ཐོབ་པ་རེད་ཟེར་བྱས། ད་འདི་ཐལ་འགྱུར་བའི་ལུགས་འདྲ་བ་ཡིན་ན་འཕགས་ལམ་ཙམ་ལམ་ཟག་མེད་ཟེར་གི་མ་རེད། ཟག་མེད་ཟེར་དེ་དེ་ནི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་ལམ་ཟག་མེད་ཟེར་གི་རེད་བ། ད་དེ་ང་ཚོ་ད་ཕལ་ཆེར་དབུ་མ་རྩོད་ས་ལས་དེ་ལ་ད་ལྟ་ཡོད་མ་རེད། ད་ཕར་ཕྱིན་ནང་ལ་ཡོད་རེད་བ། ཕར་ཕྱིན་བྱས་ད་དེ་ཁོ་སྤྱི་བཏང་རོབ་རོབ་རོབ་ཅིག་ང་ཚོ་ད་ཞོ་ག་ལེ་ག་ལེ་ཤེས་ཡོང་གི་རེད་བ། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་གི་རེད། ཐལ་འགྱུར་བའི་ལུགས་ལ་ཡང་ལམ་ཟག་མེད་ཟེར་དེ་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ལ་མ་གཏོགས་ཅིག་གི་འཕགས་ལམ་ཡིན་ཚོད་ལ་ལམ་ཟག་མེད་ཟེར་གི་མ་རེད། དེ་བྱས་ད་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་གཟིགས་ངོ་ལ། ཨ་ནི་ང་རང་ཚོའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གཉིས་སྣང་ནུབ་པའི་བློ་རེད་ཟེར་བྱས། གཉིས་སྣང་ཟེར་དེ་ལ་ང་ཚོ་མང་པོ་བཞག་གི་ཡོད་པ། གཅིག་ཐ་དད་ཀྱི་སྣང་བ་ཟེར་ཡ་ར་བོ། ཨ་ནི་ཀུན་རྫོབ་ཀྱི་སྣང་བ་ཟེར་ཡ་ར་བོ་མང་པོ་བཞག་གི་རེད་པ། ད་ད་ལྟའི་འདི་གཙོ་བོ་ཀུན་རྫོབ་ཀྱི་སྣང་བ་བཟོ་ར་བོ་ཅིག་རེད། བྱས་ཙང་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ངོར། ཨ་ནི་གཉིས་སྣང་གི་སྤྲོས་པ་ཡོད་མ་རེད་ཅེས་ད་དོན་དག་དེ་ཅིག་བསྟན་གྱི་ཡོད་རེད་པ། གཉིས་སྣང་གི་སྤྲོས་པ་ཡོད་མ་རེད། ད་འདི་གཙོ་བོ་ང་ཚོ་དེ་རེད་པ། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་གཟིགས་ངོ་ལ། དེ་ནི་དགག་བྱའི་སྤྲོས་པ་མ་ཟད་ཀུན་རྫོབ་ཀྱི་གཉིས་སྣང་ཀུན་རྫོབ་གཉིས་སྣང་གི་སྤྲོས་པ་ཡང་ཡོད་མ་རེད་ཅེས། ད་ཟབ་མོ་སྟོང་པ་ཉིད་རེད་པ། སྟོང་པ་རང་བཞིན་མེད་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡིན་དུས་ཙང་ལ་དགག་བྱའི་སྣང་བ་ཙམ་ཡོད་མ་རེད་པ། དགག་བྱའི་སྣང་བ་ཤར་གྱི་མ་རེད་པ། ཤར་གྱི་ཡོད་མ་རེད། ད་ག་ནང་བཞིན་ཀུན་རྫོབ་ཀྱི་སྣང་བ་ཡང་ཡོད་མ་རེད། འོ་དེ་མེད་པ་སོང་ཙང་དེ་ནི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་བྱས། ཨ་ནི་གཉིས་སྣང་ཟེར་དེ་ནམ་རྒྱུན་ང་རང་ཚོ་ལབ་ཡ་དེ་ད་ཀུན་རྫོབ་ཀྱི་སྣང་བ་རོབ་ཅིག་ལ་ཟེར་བཞག་གི་རེད་པ། སྤྱིར་བཏང་འཕགས་པ་ལ་ང་རང་ཚོའི་བདེན་པ་གཉིས་ཀའི་སྣང་བ་ཡོད་རེད་ཟེར་བ། དོན་དམ་བདེན་པའི་སྣང་བའང་ཡོད་རེད། ཀུན་རྫོབ་ཀྱི་སྣང་བའང་ཡོད་རེད། སྟོང་ཉིད་རྟོགས་པའི་བློ་དེ་ཀུན་རྫོབ་པའི་ཆོས་གཟིགས་ཀྱི་རེད། རྟོགས་ཀྱི་རེད། དེ་རྟོགས་ཟེར་གྱི་ཡོད་པ། རྟོགས་ཀྱི་རེད་ཟེར་བྱས། ད་སྟོང་ཉིད་རྟོགས་པའི་བློ་ཡིན་ན་ཨ་ནི་སྟོང་ཉིད་གཟིགས་པའི་གཟིགས་ངོ་ཡིན་པས་ཁྱབ་ཀྱི་མ་རེད་ཟེར་བྱས། སྟོང་ཉིད་གཟིགས་པའི་གཟིགས་ངོར་ད་ཡོད་ན་སྟོང་ཉིད་ཡིན་པས་ཁྱབ་རེད། རེད་པ། ཀུན་རྫོབ་པའི་ཆོས་རྩ་ནས་ཡོད་མ་རེད། སྟོང་ཉིད་གཟིགས་པའི་གཟིགས་ངོར་ཀུན་རྫོབ་པའི་ཆོས་ཡོད་ན། དེ་ལ་ག་རེ་ཟེར་གྱི་རེད་ཟེར་ལབ་དུས་ཙང་ལ་རིག་ངོ་བདེན་གྲུབ་ཟེར་དེ་ཟེར་གྱི་རེད་ཟེར་བྱས། རེད་པ། ད་དེ་ལ་མཁས་པ་སོ་སོ་བཞེད་སྟངས་ཏོག་ཙམ་ཁྱད་པར་ཡོད་རེད། ང་རང་ཚོའི་བླ་མ་རྗེ་བཙུན་པའི་དགོངས་པ་ར་བ་ཡིན་ན། རིག་ངོ་བདེན་གྲུབ་ཟེར་དེ་དགག་བྱ་ཡིན་ཟེར་གྱི་རེད། དགག་བྱ་བཞག་གི་རེད། རེད་པ། སྟོང་ཉིད་གཟིགས་པའི་གཟིགས་ངོར་ཀུན་རྫོབ་པའི་ཆོས་ཡོད་པ་སྣང་བ་དེ་འདྲ་ཅིག་ལ་ཡང་ང་རང་ཚོ་རིག་ངོ་བདེན་གྲུབ་ཟེར་གྱི་ཡོད་པ། རིག་ངོར་བདེན་གྲུབ་ཟེར་བྱས། འོ་དེ་དགག་བྱ་རེད་ཟེར་གྱི་རེད། རེད་པ། ལུང་རིགས་ཀྱི་དགག་བྱ་ཆགས་ཀྱི་ཡོད་རེད། ད་པཎ་ཆེན་བསོད་ནམས་གྲགས་པའི་ལ་སོགས་པའི་དགོངས་པ་ར་བ་བྱས་ན། རིག་ངོ་བདེན་གྲུབ་དགག་བྱ་མ་ཡིན་ཟེར་གྱི་ཡོད་རེད། དགག་བྱ་མ་རེད་ཟེར་རྩོད་པ་དེ་ཡོད་རེད། གཅིག་བྱས་ན་ཁྱེད་ཚོ་བསམ་བཏང་མྱོང་རྩོད་མྱོང་ཡོད་ཀྱི་རེད། ད་ཁོང་ཚོ་ཁ་ཤས་དབུ་མ་ལྟ་ཚར་བ་དེ་འདྲ་ཡོད་ཀྱི་རེད་པ། དེ་འདྲ་ཡོད་པ། ང་རང་ཚོ་རྩོད་པ་མང་པོ་ཡོད་རེད། སྟོང་ཉིད་གཟིགས་པའི་ད་བར་ཆད་མེད་ལམ་ལྟ་བུ་རེད་པ། བར་ཆད་མེད་ལམ་ལྟ་བུ་དེ་ད་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་མཉམ་གཞག་ཡེ་ཤེས་ཡོད་ན་མེད་ན་ར་བ་ཅིག་ཆགས་ཀྱི་ཡོད་རེད་པ། གཉིས་སྣང་ནུབ་པའི་བློ་རེད་ཟེར་བ། གཉིས་ཀྱི་སྣང་བ་ནུབ། གཅིག་གི་སྣང་བ་མི་ཤེས་མེད་ཟེར་བྱས། གཉིས་ཀྱི་སྣང་བ་ཡོད་ན་ཀུན་རྫོབ་དང་དོན་དམ་གཉིས་ཀའི་སྣང་བ་ཡོད་དགོས་ཀྱི་རེད་ཟེར་ན་མི་འདྲ་ཟེར་གྱི་རེད་པས། ང་ཚོ་ཕྲུ་གུ་ག་དུས་དེ་འདྲ་ཟེར་བ་ར་བ་ཅིག་དྲན་གྱི་ད། འདུག་ཟེར་བྱས། ད་ཁོ་གཉིས་ཀྱི་སྣང་བ་ཡོད་ན་ཀུན་རྫོབ་ཀྱི་སྣང་བ་ཅིག་ཡོད་དགོས་ཀྱི་རེད། སྟོང་ཉིད་གཟིགས་པའི་གཟིགས་ངོར་ཀུན་རྫོབ་ཀྱི་སྣང་བ་འདུག་ན་ཨ་ནི་རིག་ངོར་བདེན་གྲུབ་ཟེར་གྱི་རེད་ཟེར་བྱས། འོ་དེ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན། སྟོང་ཉིད་ལ་གཉིས་སྣང་ནུབ་པའི་བར་ཆད་མེད་ལམ་དེ་དེ་ནི་སྟོང་པ་ཉིད་ལ་ཆུ་ལ་ཆུ་བཞག་པ་བཞིན་དུ་ཕྱིན་པ་རེད། ཆུའི་སྟེང་དུ་ཆུ་བླུགས་པ་ནང་བཞིན་ངོ་བོ་སོ་སོར་འབྱེད་རྒྱུ་མེད་བསྟན་མཁན། དེའི་ངོར་ཡོད་ན་སྟོང་ཉིད་ཡིན་པས་ཁྱབ་ཐུབ་ཟེར་གྱི་རེད་ཟེར་བྱས། ད་མི་ཚོ་རྟགས་གསལ་བཏང་ཡོང་དུས་ཙང་ལ་ཨ་ནི་ཡོད་པ་ཆོས་ཅན་ཕལ་ཆེར་རྟགས་གསལ་ཐུག་བཏང་གི་ཡོད་རེད། རེད་པ། བར་ཆད་མེད་ལམ་གྱི་ཆོས་ཉིད་གཟིགས་པའི་གཟིགས་ངོར་ཡོད་པ་མེད་པར་ཐལ། ཤེས་བྱ་མེད་པར་ཐལ་ཟེར་ཡོང་གི་ཡོད་རེད། ཨ་ནི་ཡོད་པ་ཡོད་ཟེར་ལབ་ན་ཨ་ནི་ཡོད་པ་ཆོས་ཅན་སྟོང་ཉིད་ཡིན་པར་ཐལ་ཁ་ཐུག་ཟེར་ཡོང་གི་རེད། ད་ཁ་ཅིག་གིས་ཡོད་པ་ཡོད་ཟེར། ཨ་ནི་སྟོང་ཉིད་ཡིན་ཟེར་དེ་འདྲ་ཟེར་མཁན་ཡོད་རེད། ཁ་ཅིག་གིས་ཡོད་པ་མེད་ཟེར་གི་རེད། བར་ཆད་མེད་ལམ་གྱི་ཆོས་ཉིད་གཟིགས་པའི་གཟིགས་ངོར་ཡོད་པ་མེད། རེད་པ། ཡོད་པ་ཡོད་པ་ད་ཆོས་ཉིད་ཡོད་པའི་ཕྱིར། ཆོས་ཉིད་ཡོད་པའི་བྱེ་བྲག་ཡིན་པའི་ཕྱིར། དེའི་གཟིགས་ངོར་རྟགས་མ་གྲུབ་ཟེར་ལན་འོ་འདྲ་རྒྱག་གི་རེད་ད། རེད་པ། འོ་ཐུག་ཟེར། ད་ད་ལྟའི་འདིའི་སྐད་ཆ་དེ་གས་དེ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར། དེ་ལྟ་བས་ན་ཟེར་ཟེར་ནས་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ཟེར་བའི་ཐོག་གི་སྐད་ཆ་ད་ཤེས་རབ་སྙིང་པོ་ནང་དོན་ར་བོ་དེའི་སྐོར་ར་བ་ཅིག་རེད། འདུག་ཟེར་བྱས། ད་འདི་ང་ཚོ་དོགས་པའི་སོ་ར་བ་ཅིག་རེད་པ། དེ་འདྲ་ལབ་ཀྱི་ཡོད་རེད། ཧ་གོ་སོང་ང་། ཡང་འདི་གི་ཆོས་ཉིད་གཟིགས་པའི་གཟིགས་ངོར་ཀུན་རྫོབ་ཀྱི་སྣང་བ་མེད་ཟེར་དགོས་རེད། རེད་པ། དེ་འདྲའི་མཉམ་གཞག་ཡེ་ཤེས་དེ་གཉིས་སྣང་ནུབ་པའི་བློ་རེད་ཟེར་བྱས། གཉིས་ཀྱི་སྣང་བ་ནུབ། སྣང་བ་ནུབ་ཚར་དུས་ཙང་ལ་ད་སྣང་བ་ཡོད་མ་རེད། གཉིས་ཀྱི་སྣང་བ་ཡོད་མ་རེད་པ། ཀུན་རྫོབ་དོན་དམ་གཉིས་ཀྱི་སྣང་བ་ཡོང་གི་མ་རེད་པ། འདུག་ཟེར་བྱས། ད་དེ་རྩོད་པ་བལྟས་བལྟས་ཡོང་གི་ཡོད་རེད། ད་དེ་ཚོ་ག་འདྲའི་ག་འདྲའི་རེད་འདུག་ག་ལྟ་དགོས་ཀྱི་ཡོད་རེད་པ། འོ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོར་དེ་ནི་དགག་བྱའི་སྤྲོས་པ་མ་བསལ་བྱས། ད་སྤྲོས་པ་དེ་ལ་ཀུན་རྫོབ་གཉིས་སྣང་གི་སྤྲོས་པ་དང་། དེ་ནི་ང་རང་ཚོ་དགག་བྱ་བདེན་གྲུབ་ཀྱི་སྤྲོས་པ་གཉིས་བཞག་དགོས་ཀྱི་ཡོད་པ། དགག་བྱ་བདེན་གྲུབ་ཀྱི་སྤྲོས་པ་ཟེར་དེ་ད་ཁོ་དགག་བྱ་མཐར་ཐུག་དེ་རེད། རེད་བ། རང་བཞིན་གྱིས་མེད་པའི་ལྡོག་ཕྱོགས་ད་རང་བཞིན་གྱིས་ཡོད་པ་རང་གི་མཚན་ཉིད་ཀྱིས་གྲུབ་པ། འོ་དེ་ཚོ་ཆགས་འགྲོ་གི་རེད་བ། དེ་ཡུལ་གྱི་དགག་བྱ་དེ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའམ་རང་བཞིན་གྱིས་ཡོད་པར་འཛིན་པའི་འཛིན་པ་དེ་ཡུལ་ཅན་གྱི་དགག་བྱ་དེ་རེད། ད་དེ་གཉིས་གཉིས་ཀ་ང་རང་ཚོའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་མ་རེད་ཟེར་བྱས། དེ་ཙམ་དུ་མ་ཟད་ཀུན་རྫོབ་གཉིས་སྣང་གི་སྤྲོས་པ་དེ་ཡང་ཡོད་མ་རེད། ཀུན་རྫོབ་ཀྱི་སྣང་བའང་ཡོད་མ་རེད་ཟེར་བ་དེ་ཟེར་གི་རེད་བ། སྣང་བ་མེད་ཅེས་ད་མ་རྟོགས་ཟེར་གི་རེད། ད་དེ་གཙོ་བོ་ཞེ་དྲག་ལ་ཡོང་གི་རེད། བར་ཆད་མེད་ལམ་གྱི་དེ་ནི་བར་ཆད་མེད་ལམ་མ་རྟོགས་པར་ཐལ་ཟེར་གི་ཡོད་བ། བར་ཆད་མེད་ལམ་རྟོགས་ཀྱི་རེད་མ་རེད་ཟེར་བྱས་དེ་ང་རང་ཚོ་འདི་རྗེ་བཙུན་ཡིག་ཆ་ཟེར་ན་རྟོགས་ཟེར་ཡོད་རེད་བ། རེད་བ། བར་ཆད་མེད་ལམ་རྟོགས་ཀྱི་རེད། རེད་བ། བུམ་པའི་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་བུམ་པའི་ཆོས་ཉིད་དངོས་སུ་རྟོགས་ནས། ཨ་ནི་བུམ་པ་ཤུགས་ཀྱིས་རྟོགས་འགྲོ་གི་རེད། ཡང་ཤུགས་ལ་རྟོགས་ཟེར་གི་མེད་པའི་སྐད་ཆ་ཡོད་ད། ཞིབ་ཆ་ཆེ་དང་ཞེ་དྲག་ཡོད་རེད། ཤུགས་ལ་རྟོགས་པ་དང་ཤུགས་ཀྱིས་རྟོགས་ཡོད་ཟེར་ན་མ་ཁྱབ་ཟེར། ཕལ་ཆེར་རྗེ་བཙུན་ཡིག་ཆའི་འགྲོས་རབ་བྱས་ན་ཐུགས་སུ་ལྷག་པོ་ཡོད་བཟོ་རབ་བྱས་རེད། ཤུགས་ལ་རྟོགས་ན་ག་རེ་ཡོང་གི་རེད་ཟེར་ན་དེ་ནི་ཆོས་ཉིད་མེད་དགག་མ་ཡིན་དགག་ཏུ་ཐལ་བའི་སྐྱོན་སླེབས་ཡོང་གི་འདུག་ཟེར་བྱས་མང་པོ་དེ་འདྲས་ཟེར་གི་ཡོད་རེད། ཧ་གོ་སོང་ང་། ཤུགས་ལ་མ་རྟོགས་ཤུགས་ཀྱིས་རྟོགས་ཟེར་བྱས། གོ་རྒྱུ་དཔེ་ཁག་ཁག་རེད་འདུག་བ། ཤུགས་ལ་རྟོགས་པ་དང་ཤུགས་ཀྱིས་རྟོགས་པ་ཟེར་ཏེ། ད་ཤུགས་ཀྱིས་རྟོགས་ཡོང་དུས་ཙམ་རྟོགས་ཀྱི་རེད་མ་རེད་ཟེར། ད་རྟོགས་ལ་དངོས་རྟོགས་ཤུགས་རྟོགས་གཉིས་བྱས་རེད་བ། ཤུགས་ཀྱིས་རྟོགས་པ་དེ་ཤུགས་ལ་རྟོགས་པ་རེད་དམ་མ་རེད། ཤུགས་ལ་རྟོགས་མེད་ན་རྟོགས་ཚུལ་ཐད་ལ་གཉིས་རེད། དངོས་སུ་རྟོགས་སྟངས་དང་ཤུགས་ལ་རྟོགས་ཚུལ་གཉིས། དངོས་སུ་རྟོགས་ན་རྣམ་པ་ཤར་དགོས་ཀྱི་ཡོད་རེད། ཨ་ནི་ཀུན་རྫོབ་ཀྱི་རྣམ་པ་ཤར་བ་རེད་པས། འོ་ད་འདུག་སེ་བྱས་རྟོགས་པ་ཡིན་ན་ལན་རྒྱག་བསྡད་ཡ་ཡོད་པ། ང་རང་ཚོ་གྲུབ་མཐའི་ནང་ཐོག་ཡོད་མ་རེད་པས། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མས་སྒྲ་རྟག་སྟོང་དངོས་སུ། སྒྲ་མི་རྟག་པ་དངོས་སུ་རྟོགས་པས་སྒྲ་རྟག་སྟོང་ཨ་ནི་ཤུགས་ལ་རྟོགས་པའི་ཕྱིར་བྱས། ཆོས་དེ་ལ་རྟོགས་པ་ཡིན་ན། ཆོས་དེའི་རྣམ་པ་ཤར་བས་མ་ཁྱབ་སྟེ་ཟེར་བ་སྒྲ་མི་རྟག་རྟོགས་རྗེས་དཔག་དེ་ཡོད་རེད། རེད་བ། དེ་ག་རེ་ཡིན་དགོས། སྒྲ་རྟག་སྟོང་གི་རྣམ་པ་ཤར་སོང་ན། འགྲིག་གི་ཡོད་མ་རེད་ཟེར་བ། དེ་ཚིག་བཤད་ཡ་ཡོད་ཀྱི་རེད་བ། ད་གྲུབ་མཐའ་ད་བཤད་ཡ་ཡོད་ཀྱི་རེད་བ། གྲུབ་མཐའི་ནང་དེ་འདྲ་ཡོད་བ། ང་རང་ཚོ། ཆོས་དེ་ལ་རྟོགས་པ་ཡིན་ན་ཆོས་དེ་ལ་རྣམ་པ་ཤར་མ་ཁྱབ་སྟེ་བསམ་རེད། རྗེས་དཔག་ཡིན་པས་མ་ཁྱབ་པ་དེ་རེད་ད། ཆོས་དེ་ལ་རྟོགས་པ་དེ་ག་རེད། ཆོས་དེ་ལ་རྟོགས་པ་ཡིན་ན་ཆོས་དེ་ལ་རྣམ་པ་དེའི་རྣམ་པ་ཤར་བས་མ་ཁྱབ་སྟེ། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ། སྒྲ་རྟག་སྟོང་ལ་རྗེས་དཔག་ཡིན་ཀྱང་དེ་ལ་རྟོགས་པ་མ་ཡིན་པའི་ཕྱིར་ཟེར། རྟོགས་པ་ཡིན་ན་རང་ཡུལ་རྣམ་པ་ཤར་དགོས་ཀྱི་རེད། ད་སྒྲ་རྟག་སྟོང་གི་རྣམ་པ་ཤར་སོང་ན་སྒྲ་རྟག་སྟོང་སྣང་དགོས་ཀྱི་ཡོད་རེད་བ། དངོས་སུ་རྟོགས་དགོས་ཀྱི་ཡོད་རེད། སྒྲ་མི་རྟག་པ་དངོས་སུ་རྟོགས། རྟག་སྟོང་དེ་ནི་ཤུགས་ལ་རྟོགས་འགྲོ་གི་རེད་ད། རེད་བ། ཁོ་གཉིས་དངོས་ཤུགས་རྟོགས་བྱ་རྟོགས་བྱེད་རེད་བ། རེད་བ། བྱས་ཙང་དེ་ཡིན་ན་ལན་རྒྱག་བསྡད་ཀྱི་རེད། ད་ད་ལྟའི་དེ་མངོན་སུམ་སོང་ཙང་ཨ་ནི་རྟོགས་ཀྱི་རེད་མ་རེད། རེད་བ། ཤུགས་ལ་ནི་རྟོགས་མི་འདུག་ད་རྟོགས་ཚུལ་ནི་གཉིས་ལས་མི་འདས། ཨ་ནི་དངོས་སུ་རྟོགས་ཀྱི་རེད་པས། དངོས་སུ་རྟོགས་ན་དེ་ནི་རྣམ་པ་ཤར་དགོས་ཀྱི་རེད། རྩོད་པ་ཅིག་སླེབས་ཀྱི་ཡོད་རེད་ད། ཧ་གོ་སོང་ང་། རྩོད་པ་ཅིག་སླེབས་ཀྱི་རེད། དེ་འདྲ་ཅིག་རེད་ཤག་རེད་བ། འོ་ཀུན་རྫོབ་གཉིས་སྣང་གི་སྤྲོས་པའང་ཡོད་མ་རེད་ཟེར་བྱས། དེ་ག་རེ་ཟེར་ན་ང་རང་ཚོ་དེ་འདྲ་ཡོད་པ། གཟུགས་རྣམས་མི་མངའ། བདག་ཀྱང་མི་མཐོང་ཞིང་། འདུ་ཤེས་མཐོང་བ་མེད་ལ། སེམས་པ་མི་མཐོང་ཞིང་ཟེར། གང་ལ་རྣམ་པར་ཤེས་དང་སེམས་ཉིད་མཐོང་མེད་པ། དེ་ནི་ཆོས་དོན་ཡིན་ཞེས་དེ་བཞིན་གཤེགས་པས་གསུངས་ཟེར། བསྡུ་བ། མདོ་བསྡུ་བ། འོ་འདུག་སེ་རེད། ད་ཁུངས་གཏུགས་ས་འོ་འདུག་སེ་རེད། ད་ག་ནང་བཞིན་སྤྱོད་འཇུག་ལ་ཡི་དེ་འདུག་ག་ང་རང་ཚོ། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཞི་ཟེར་ལབ་པ་རེད། བྱས་ཙང་འོ་དེ་ཟབ་མོ་སྟོང་པ་ཉིད་ལ་དེ་ནི་རྩེ་གཅིག་ཏུ་མཉམ་པར་བཞག་ཚར་དུས་ཙམ་ལ་སྟོང་པ་ཉིད་མ་གཏོགས་གཅིག་གི་གཞན་གང་གི་ཡང་སྣང་བ་ཤར་གྱི་མ་རེད་ཟེར། ད་སྟོང་ཉིད་ཀྱི་སྣང་བ་ཤར་གྱི་རེད་མ་རེད་དེ་རྩོད་པ་རབ་ཅིག་རྩོད་དོགས་པ་དེ་དེ་ཟ་གི་ཡོད་རེད། ཨ་ནི་བར་ཆད་མེད་ལམ་གྱི་ཆོས་ཉིད་གཟིགས་པའི་གཟིགས་ངོར་བར་ཆད་མེད་ལམ་ཡོད་རེད་མ་རེད་ཟེར། བར་ཆད་མེད་ལམ་མེད་ཟེར་གྱི་རེད་བ། མེད་ཟེར་གྱི་རེད་པས་ད། མཉམ་གཞག་ཡེ་ཤེས་མེད། དེའི་ཡུལ་ཡང་མེད། ཡང་བསམ་བློ་གཅིག་བཏང་ན་ག་གེ་མེད་སྙིང་རྗེ་ཆགས་འགྲོ་གི་འདུག་ད་ག་གེ་མེད་ན་འགྲིག་གི་ཡོད་མ་རེད་བ། ང་ཚོ་ཡོད་པ་མེད་ཟེར་དགོས་ཡ་རབ་ཅིག་ཡོད་རེད། མིང་ཙམ་བཏགས་ཟེར་བ་དེ་བཏང་གི་རེད། རིགས་ངོ་བདེན་གྲུབ་ཟེར་དེ་ཁོ་དགག་བྱ་མ་རེད་ཟེར། སྟོང་པ་རང་བཞིན་མེད་པ་ལས་གཞན་པའི་ཆོས་ཅིག་དེའི་ངོ་ལ་ཡོད་རེད། ཡོད་པ་ཡོད་རེད། ཤེས་བྱ་ཡོད་རེད་ཟེར་འདྲ། སྟོང་ཉིད་ཡོད་པའི་ཕྱིར་ཟེར་འདྲ། ད་དེ་ཞིབ་ཆ་འདུག་ཙང་ལ་མ་ཁྱབ་ཟེར། སྟོང་ཉིད་ཡོད་ན་ཡོད་པ་ཡོད་པས་མ་ཁྱབ། ཁྱབ་པ་ད་སྟོང་ཉིད་ཡོད་པའི་བྱེ་བྲག་ཡིན་པའི་ཕྱིར་ཟེར་ན་ཕལ་ཆེར་དེའི་ཚེ་རྟགས་མ་གྲུབ་ཟེར་དགོས་ཀྱི་ཡོད་ད། སྤྱིར་བཏང་སྟོང་ཉིད་ཡོད་པའི་བྱེ་བྲག་རེད་བ། དེའི་ངོར་ད་ཕལ་ཆེར་ཡོད་པའི་བྱེ་བྲག་ཨེ་ཆགས་མི་ཆགས་རེད་ད། ཡོད་པའི་བྱེ་བྲག་ཆགས་སོང་ན་ད་ཡོད་པ་ཡོད་རེད། ཡོད་པའི་བྱེ་བྲག་ཡོད་རེད་བ། འདུག་སེ་བྱས། ད་འདི་འགྲོ་སྟངས་དེ་འདྲའི་འདྲ་པོ་ཅིག་རེད། ང་རང་ཚོ་ད་རྩོད་པ་ཐུབ་པ་དོགས་པ་འདྲ་པོ་བལྟས་ཏེ་ཡོད་རེད་བ་ད། འདུག་སེ་བྱས། ད་དེ་སོ་སོ་འདུག་སེ་ལྟ་རྒྱུ་རེད་ཤག་རེད་བ། ང་རང་ཚོ་ག་འདྲའི་ག་འདྲའི་རེད་འདུག་ག་དེ། ད་གཤམ་དེ་ན་མ་དེ་འདུག་ག་ད་ཚིག་ག་རེ་ག་རེ་ར་ད་སངས་རྒྱས་སོ་ཟེར་བ། ད་དེ་ལྟ་བས་ན་ ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫུན་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་ཟེར་བྱས། འདུག་སེ་རེད། ད་འདི་ང་ཚོ་དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་ལབ་དུས་ཙང་ལ་ཚོགས་ལམ་བསྟན་གྱི་ཡོད་རེད། རིག་པ་ཆེན་པོའི་སྔགས་ཟེར་ལབ་དུས་ཙང་ལ་སྦྱོར་ལམ། བླ་ན་མེད་པའི་སྔགས་ཟེར་ན་མཐོང་ལམ། མི་མཉམ་པ་དང་མཉམ་པའི་སྔགས་ཟེར་ན་སྒོམ་ལམ། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་ན་དེ་ནི་མི་སློབ་ལམ། ཡུལ་ཅན་གྱི་དབང་དུ་བྱས་ན་འོ་ཐུགས་སུ་བསྟན་གྱི་ཡོད་རེད་ཟེར་ལབ་པ་རེད་བ། ཐུགས་སུ་བསྟན་པ་རེད་ཟེར་བྱས། དེ་ནས་ད་སྔགས་གཤམ་དེ་བཤད་ཡོང་གི་རེད་བ། ད་འདི་ནི་མ་རྒྱུ་མཚན་རེ་རེ་བཤད་དགོས་ཀྱི་ཡོད་རེད་ད། རེད་བ། སངས་རྒྱས་སོ། རེད་བ། ཞེས་པ་ལ་སོགས་པ་ད་དེ་ལྟ་བས་ན་ཟེར་གྱི་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་ལབ་པ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཡིན་ཏེ། རེད་བ། འཁོར་བའི་ཕ་རོལ་ཏུ་ཕྱིན་པར་བྱེད་པའི་ཕྱིར་ཟེར་རྒྱུ་མཚན་གཅིག་བཀོད་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཅིག་ཟེར་གྱི་འདུག་བ། ཡིན་ཏེ། རྒྱུ་མཚན་གཅིག་བཤད། རེད་བ། འཁོར་བའི་ཕ་རོལ་ཏུ་ཕྱིན་པར་བྱེད་པའི་སྔགས་ཡིན་པའི་ཕྱིར། རིག་པ་ཆེན་པོའི་སྔགས་ཡིན་ཏེ། དེ་ནི་ཉོན་མོངས་ཐམས་ཅད་འཇོམས་པར་བྱེད་པའི་ཕྱིར། རྒྱུ་མཚན་རེ་རེ་བཤད་རེད་བ། བླ་ན་མེད་པའི་སྔགས་ཡིན་ཏེ། དེ་ནི་འདི་ལས་ལྷག་པའི་དེ་ནི་ཐར་པར་འགྲོ་བའི་ལམ་མེད་པའི་ཕྱིར་ཟེར་རེད། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས་ཡིན་ཏེ། དེ་ནི་མཉམ་པ་མེད་པའི་སངས་རྒྱས་དང་མཉམ་པའི་ཕྱིར་ཟེར་རྒྱུ་མཚན་གཅིག་བྱས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཡིན་ཏེ། སྡུག་བསྔལ་རྒྱུ་དང་བཅས་པར་ཞི་བར་བྱེད་ནུས་པའི་ཕྱིར་གཅིག་བྱས། མི་བརྫུན་པས་ན་བདེན་པར་ཤེས་པར་བྱ་བའི་སྔགས་ཡིན་ཏེ། ཤེས་པར་བྱ་བ་ཡིན་ཏེ། དེ་ནི་གཟིགས་པ་ལྟར་མི་བསླུ་བས་མི་བརྫུན་པའི་ཕྱིར། འོ་ཡ། དེའི་རྒྱུ་མཚན་ད་ང་རང་ཚོ་རེ་རེར་བཤད་དགོས་ཀྱི་ཡོད་རེད་བ། བླ་ན་མེད་པའི་སྔགས་ཅིག་ཡིན་ཏེ། མི་མཉམ་པ་དང་མཉམ་པའི་སྔགས་ཡིན་ཏེ། དེ་རྒྱུ་མཚན་རེ་དགོས་ཀྱི་ཡོད། དེའི་རྒྱུ་མཚན་ཐུགས་སུ་རེད་བ། ཐུགས་སུ་མང་ཆེ་ལབ་རྒྱུ་བྱས། ཐུགས་སུ་རེད་ཤག་ད་ང་ཚོ་དེ་ནི་མ་རོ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 ་བྱས། ཐུགས་སུ་ཡིན་པ་རེད། ཐུགས་སུ་བྱས། དེ་ནས་ད་སྔགས་སྨྲས་པ་ཟེར་ལབ་རེད་བ། སྔགས་སྨྲས་པ་ཞེས་དེ་ག་རེ་ཟེར་ན་ཏདྱ་ཐཱ་ཟེར་བྱས། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་ད་སྔགས་འོ་དེ་ཡིན་པ་རེད་བ། ད་འདིའི་དོན་ག་རེ་ཟེར་གྱི་འདུག་ན་ཏདྱ་ཐཱ་ཟེར་ལབ་དུས་ཙམ་ལ་འདི་ལྟ་སྟེ་ཟེར་གྱི་ཡོད་རེད་ཟེར། ད་ང་ཚོ་དེའི་གོང་ལ་ཞུས་ཚར་བ་ཡོད། འདི་ལྟ་སྟེ་ཟེར་བྱས། དེ་ནས་ག་ཏེ་ག་ཏེ་ཟེར་གཉིས་འདུག་ག་ག་ཏེ་དང་པོ་སྦྱོར་ཚོགས་ལམ་ཡིན་པ་རེད། ག་ཏེ་གཉིས་པ་སྦྱོར་ལམ་རེད། རེད་བ། ག་ཏེ་ག་ཏེ་ཟེར་བྱས། དེ་ནས་དེ་ག་ས་ཏདྱ་ཐཱ་ག་ཏེ་ག་ཏེ། ད་པཱ་ར་ག་ཏེ་ཟེར་བ། པཱ་ར་ག་ཏེ་ཟེར་ན་མཐོང་ལམ་བྱས། པཱ་ར་སཾ་ག་ཏེ་ཟེར་ན་སྒོམ་ལམ་བྱས། བོ་དྷི་སྭཱ་ཧཱ་ཟེར་ན་དེ་ནི་ད་བྱང་ཆུབ་ཏུ་གཞི་ཚུགས་ཤིག་ཟེར་ཡག་སོགས་རབ་ཅིག་ཡིན་པ་རེད། རེད་བ། བོ་དྷི་སྭཱ་ཧཱ་ཟེར་ལབ་འདུག་ཙང་ལ། ད་ང་ཚོ་དེ་རེད་འདུག་ག་ག་ཏེ་ག་ཏེ་ཟེར་ན་སོང་ཞིག་སོང་ཞིག་ཟེར་ལབ་པ་རེད་ད། བོད་སྐད་རེད་པ་བྱས་ཡོད་ན་སོང་ཞིག་དང་པོ་དེ་རེད་བ། ཚོགས་ལམ་བྱས། སོང་ཞིག་གཉིས་པ་སྦྱོར་ལམ་བྱས། ད་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཀྱི་གཞི་ཚུགས་ཤིག་ད་དེ་སྔགས་དེ་དོན་དག་འོ་དེ་བསྟན་གྱི་ཡོད་རེད། རེད་བ། དོན་དག་ཐུགས་གཅིག་བྱས། ད་སོང་ཟེར་ལབ་འདུག་ཙང་སུ་འགྲོ་གི་རེད་ཟེར་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་འགྲོ་དགོས་ཀྱི་ཡོད་རེད། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་སུ་ཡར་དྲངས་འགྲོ་གི་རེད་ཟེར་ལབ་དུས་ཙང་ལ། ཨ་ནི་སེམས་ཀྱི་ཆོས་ཉིད་དེ་ཡར་དྲངས་འགྲོ་གི་རེད་ཟེར་བྱས། ད་མི་གནས་པའི་མྱང་འདས་ངོ་མ་འགྲོ་བསྡད་མཁན་སེམས་ཀྱི་ཆོས་ཉིད་དེ་རེད། རེད་བ། འོ་ཐུགས་སུ་ཡར་དྲངས་འགྲོ་གི་རེད། དེ་འདྲའི་སོང་ཙང་དེ་ནི་ང་ཚོ་འོ་སོང་ཞིག་ག་ཏེ་དང་པོ་དེ་ཚོགས་ལམ་བྱས། དེའི་ཕ་རོལ་ག་རེ་ཟེར་ན་སྦྱོར་ལམ་རེད། ག་ཏེ་ག་ཏེ་ཟེར་བྱས། པཱ་ར་ག་ཏེ་ཟེར་དེ་ཕ་རོལ་རེད། ད་ང་རང་ཚོ་པཱ་ར་ག་ཏེ་ཟེར་ན་ཕ་རོལ་རེད། རེད་བ། པཱ་ར་ག་ཏེ་ཟེར་འདུག་ག་མཐོང་ལམ་བྱས། ད་ག་རེ་ཟེར་འདི་ཕ་རོལ་བྱས། ཨ་ནི་སྦྱོར་ལམ་གྱི་ཕ་རོལ་ག་རེ་ཟེར་ན་མཐོང་ལམ་རེད། མཐོང་ལམ་དུ་སོང་ཞིག་ཟེར་ལབ་པ་རེད། མཐོང་ལམ་གྱི་ཕ་རོལ་ག་རེ་ཟེར་ན་སྒོམ་ལམ་སོང་ཙང་དེ་ནས་པཱ་ར་སཾ་ག་ཏེ་ཟེར་བ་ཐུགས་སུ་རེད། རེད་བ། པཱ་ར་སཾ་ག་ཏེ་ཟེར་སྒོམ་ལམ་དུ་སོང་ཞིག་ཟེར་བྱས། ད་དེའི་ཕ་རོལ་དེ་ག་རེ་ཟེར་ན། བོ་དྷི་སངས་རྒྱས་ཡིན་པ། ང་རང་ཚོ་བོ་དྷི་ཟེར་དེ་སངས་རྒྱས་རེད། ཐུགས་སུ་བྱས། ད་སྭཱ་ཧཱ་ཟེར་དེ་དམ་ཚིག་དང་དེ་འདྲ་ལ་གོ་གི་འདུག་ག་སྭཱ་ཧཱ་ཟེར་དེ་དམ་ཚིག་དང་དེ་འདྲ་ལ་གོ་གི་ཡོད་རེད། ད་དོན་དག་རབ་དེ་བྱང་ཆུབ་ཀྱི་གཞི་ཚུགས་ཤིག་ཟེར་བྱས། དེ་ད་གང་ལྟར་མི་སློབ་ལམ་ཐོབ་པར་གྱིས་ཤིག་ཟེར་གྱི་ཡོད་རེད། རེད་བ། མི་སློབ་ལམ་ཐོབ་པར་གྱིས་ཤིག་ཟེར་བྱས། ད་འདིའི་མི་སློབ་ལམ་དེ་ཡང་ང་རང་ཚོ་མི་སློབ་ལམ་དེ་ལ་ཐེག་དམན་དང་ཐེག་ཆེན་གཉིས་བརྩི་གི་རེད་བ། ད་འདི་གཙོ་བོ་ཐེག་ཆེན་ལ་ཕར་བརྩི་དགོས་ཀྱི་ཡོད་རེད་བ། ཐེག་ཆེན་གྱི་མི་སློབ་ལམ་ཟེར་བྱས། བྱང་ཆུབ་ཟེར་གྱི་འདུག་ག་བྱང་ཆུབ་དེ་ལ་ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་གསུམ་ཡོད་རེད། ཐེག་ཆེན་གྱི་བྱང་ཆུབ་དང་བྱང་ཆུབ་ཆེན་པོ་དོན་གཅིག་རེད། ཐེག་ཆེན་གྱི་བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཟེར་གྱི་ཡོད་རེད། བྱང་ཆུབ་བར་བདག་ནི་སྐྱབས་མཆི་ཟེར་ང་ཚོ་སྐྱབས་འགྲོ་ཡོད་རེད་བ། བྱང་ཆུབ་བར་བདག་ནི་སྐྱབས་མཆི་ཟེར་གི་བྱང་ཆུབ་དེ་སངས་རྒྱས་གོ་འཕང་ཟེར་གི་ཡོད་བ། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནི་བློས་བཀལ་ས་སྐྱབས་བཅོལ་ས་རེ་བ་བཅོལ་ས་གྲོགས་སྒྲིག་ས་དཀོན་མཆོག་གསུམ་ཡིན་ཟེར། བྱང་ཆུབ་བར་དུ་ཟེར། འོ་ཐུགས་སུ་རེད་བ། གཞན་དག་སུ་གཅིག་མེད་ཟེར་གི་ཡོད་རེད། དངོས་གནས་རབ་བྱས་ན། གང་བྱུང་མང་བྱུང་གྲོགས་སྒྲིག་རྒྱུ་ཡོད་མ་རེད། གྲོགས་གང་བྱུང་མང་བྱུང་སྒྲིག་པ་ཡིན་ན་ཨ་ནི་འགལ་རྐྱེན་ཡོད་རེད་ཟེར་ལབ་པ་རེད། ཧ་གོ་སོང་ང་། སྡོམ་པའི་འགལ་རྐྱེན་སུ་ཆེ་ལ་ཟེར་འདུག་ག་འོ་ཐུགས་སུ་ལབ་ཡོང་དུས་ཙམ་ལ་དེ་ནི། སྡིག་པའི་གྲོགས་པོ་ཡིན་པས་སྤོངས་ཤིག་ཇོ་བོ་རྗེས་དེ་འདྲ་གསུངས་འདུག་ག་ཕ་ཆོས་ནང་དུ་བ་ལ་ཡ་འབྲོམ་སྟོན་པས་ཡ་བཀའ་འདྲི་ཞུས་པ་རེད་རེད་བ། ཨ་ནི་དེ་ལ་མར་ཇོ་བོ་རྗེས་ལན་གནང་ཡོང་དུས་ཙམ་ལ་འོ་སྡིག་པའི་གྲོགས་པོ་ཡིན་པས་སྤོངས་ཤིག་ཟེར། སྡིག་གྲོགས་ཟེར་ལབ་པ་རེད་བ། ད་དེ་སྡུག་པོ་ཞུ་གི་ཡོད་ད། སྡིག་གྲོགས་ཟེར་དེ་ཧ་གོ་སོང་ང་། སྡིག་གྲོགས་ཟེར་དེ་དགའ་ས་དང་དགའ་ཤོས་བྱེད་ས་རེད་བ། སྡིག་གྲོགས་རེད། ངའི་གྲོགས་པོ་ཡིན། ངའི་རོགས་པ་ཡིན་ཟེར་གྱི་འདུག་ག་ངའི་གྲོགས་པོ་ཡིན་ཟེར་ལབ་པ་རེད། ངའི་སྡིག་པའི་གྲོགས་པོ་ཡིན་ཟེར་གྱི་ཡོད་རེད། ངའི་རོགས་པ་ཡིན་ཟེར་ལབ་འདུག་ན་ངའི་སྡིག་རོགས་ཡིན་ཟེར་གྱི་ཡོད་རེད། ད་དེ་ངའི་སྡིག་པའི་རོགས་པ་ཡིན། ག་རེ་བྱེད་ཀྱི་རེད་ཟེར་ན། ངའི་གྲོགས་པོ་ཡིན་ཟེར་བསྡད་མཁན་དེ་ད་ཕྱི་ལོགས་ལ་མ་འགྲོ། དཔེ་ཆ་ལྟོས། སློབ་སྦྱོང་བྱེད་ཟེར་མཁན་དེ་ཧ་ལམ་གྲོགས་པོ་ཞེ་པོ་ཡོང་གི་མ། དེ་ལ་གྲོགས་པོ་ཞེ་པོ་རག་མ་ཡོང་། སྔ་མ་ནས་ད་ག་རེད། ད་ཟ་ཁང་ལ་འགྲོ་ཡ་དེ་བ་མ་འཆམ་འཆམ་བྱས་འགྲོ་ཡ་གང་སྐྱིད་སྐྱིད་བྱུང་། ད་དེ་ལ་གྲོགས་པོ་ཞེ་པོ་རག་གི་རེད། དེ་ལ་སེམས་མ་དགའ་པོ་ཡོད་རེད། ཡང་འདི་དེ་ནས་སྤོངས་གསུངས་འདུག་ག་འོ་ད་བསླུ་མཁན་སྡིག་གྲོགས་ཡིན་པས་སྤོངས་ཟེར་ལབ་པ་རེད། བསླུ་འགྲོ་ཡ་གང་ག་འོ་སྡིག་གྲོགས་ཀྱིས་སྤང་གི་བསླུ་འགྲོ་གི་རེད། འོ་དེ་སྤང་གི་སྤང་དགོས་རེད་ཟེར་བྱས། ཧ་གོ་སོང་ང་། ཐུགས་སུ་རེད་ཤག་སྡོམ་པའི་འགལ་རྐྱེན་སུ་ཆེ་ལ་ཞུས་འདུག་ག་བུད་མེད་ལ་སོགས་ཡིན་པས་སྤོངས་གསུངས་རེད་ཇོ་བོ་རྗེས། འོ་ད་སྡོམ་པའི་འགལ་རྐྱེན་ཆེ་ཤོས་དེ་རེད། ཧ་གོ་སོང་ང་། འོ་དེ་འདྲ་རེད་ཤག་ད་འདི་སེམས་ལ་བཞག་དགོས་རེད། ད་འདི་སེམས་ལ་བཞག་དགོས་རེད། སྤྱི་ཚོགས་སྒང་གི་སློབ་གྲྭ་འདྲ་པོ་བྱས་ན་ང་ཚོ་སྐད་ཆ་བཤད་དགོས་ཡ་ཡོད་མ་རེད། སྡིག་པའི་གྲོགས་པོ་སྐད་ཆ་བཤད་དགོས་མ་རེད། སྡོམ་པའི་འགལ་རྐྱེན་སྐད་ཆ་བཤད་དགོས་མ་རེད། སློབ་གྲྭ་ཡིན་པ་གཅིག་པ་ཡིན་ན་དེ་ནི་རྣམ་པ་ཐ་དད་རེད་བ། ང་རང་ཚོ་རེད་བ། ངོ་བོ་རེད་བ། སློབ་གྲྭའི་ངོ་བོ་ཡིན་པ་གཅིག་པ་ཡིན་ན་རྣམ་པ་ཐ་དད་རེད། སྤྱི་ཚོགས་སྒང་སློབ་གྲྭ་དང་ང་རང་ཚོ་དགོན་པའི་ནང་སློབ་གྲྭའི་རྣམ་པ་ཁ་ཁ་རེད། ཕྱིའི་རྣམ་པ་ཁོ་རང་འདྲ་གི་མི་འདུག་ག་མགོ་འདྲ་གི་མི་འདུག་ག་དུག་ལོག་འདྲ་གི་མི་འདུག་ག་ཁ་ལག་ཟ་ས་འདྲ་གི་མི་འདུག་ག་སློབ་སྦྱོང་བྱེད་ས་ཁྱོན་འདྲ་གི་མི་འདུག་ག་དེ་རྣམ་པ་ཁ་ཁ་རེད། ཧ་གོ་སོང་ང་། འོ་དེ་འདྲ་རེད་ཤག་བྱས་ཙང་ང་ཚོ་འདི་གཟབ་གཟབ་བྱེད་དགོས་རེད་ད། ཤ་ཚ་ཞོར་འདི་གཟབ་གཟབ་བྱེད་དགོས་ཀྱི་རེད། དེ་མགོ་ལོག་ཞེ་དྲག་སྐྱེ་གི་རེད་ད། དོགས་སུ་བྱས། འོ་ད་དེ་ནི་མི་སློབ་ལམ་བྱང་ཆུབ་ཐོབ་པར་གྱིས་ཤིག་ཟེར། ད་དོན་དག་འོ་དེ་འདྲའི་འདྲ་པོ་ཞིག་རེད་ཤག་རེད་བ། ཐུགས་རྗེ། ད་ལམ་ལྔ་ལ་བྱ་སྟངས་དེ་མཁས་པ་གང་གའི་གསུང་ནང་ལ་ཡོད་མ་རེད། ཧ་གོ་སོང་ང་། རྒྱ་གར་མཁས་པ་གང་གའི་ནང་ལ་ང་རང་ཚོ་ཏ་ཡ་ཐང་ག་ཏི་ག་ཏི་ཟེར་འདི་ལམ་ལྔ་ལ་བྱ་སྟངས་དེ་མེད་ཡིན་པ་རེད། རེད་བ། དེ་མ་ཧཱ་ཛྙཱ་ན་ཟེར་ཡ་ཞིག་འདུག་ག་མ་ཧཱ་ཛྙཱ་ནའི་གསུང་ནང་ལ་དེ་ནི་འདི་ལམ་ལྔ་ལ་བྱ་སྟངས་དེ་ཅིག་གསུང་གི་ཡོད་རེད་ཟེར་བྱས་རེད་བ། ཐུགས་སུ་རེད་ཤག་ད་དེ་ག་འགྲིག་སོང་ང་། སྭཱ་ཧཱ་ཟེར་བྱས། ད་ཨོཾ་དང་སྭཱ་ཧཱ་ཟེར་ཞིག་འདུག་ག་དེ་སྔགས་ནུས་པ་ཅན་དུ་བྱིན་གྱིས་རློབ་པ་ཡིན་ཟེར་གྱི་ཡོད་རེད། དེ་འདྲས་སོང་ཙང་ང་རང་ཚོ་ཤེས་རབ་སྙིང་པོ་སྔགས་འདོན་ཡོང་དུས་ཙང་ང་ཚོ་ཕྱག་ཚོགས་དེ་ཐུབ་པ་འདོན་དགོས་ཨ་ཡོད། ཨོཾ་བྱ་བྱ་གི་ཨ་ཡོད། ཨོཾ་བྱ་གི་ཡོད་པ་རབ་ཅིག་ངས་དྲན་གྱི་མི་འདུག་ཁ་ཐུག་ལ་ཏ་ཡ་ཐ་ག་ཏི་ག་ཏི་པཱ་ར་ག་ཏི་པཱ་ར་སཾ་ག་ཏི་བོ་དྷི་ཟེར་གྱི་འདུག་ག་ཞིག་དངོས་གནས་རབ་བྱས་ན་ཏ་ཡ་ཐ་ཨོཾ་ག་ཏི་ག་ཏི་པཱ་ར་ག་ཏི་པཱ་ར་སཾ་ག་ཏི་བོ་དྷི་ཟེར་དགོས་ཀྱི་ཡོད་རེད། ཨོཾ་མ་བྱ་བ་དེ་མ་ཐག་ཡིན་ཟེར་ཡོད། ད་ང་རང་ཚོའི་བསྟན་དར་ལྷ་རམས་པའི་གསུང་ནང་དུ་བ་ལ་ཤེས་རབ་སྙིང་པོ་འདི་སུ་ལ་ཨོཾ་མ་བྱ་བ་དེ་མ་ཐག་རེད། ཏ་ཡ་ཐ་ཨོཾ་ག་ཏི་ག་ཏི་པཱ་ར་ག་ཏི་པཱ་ར་སཾ་ག་ཏི་བོ་དྷི་སྭཱ་ཧཱ་ཟེར་ལབ་དགོས་ཀྱི་ཡོད་རེད་ཟེར་བྱས། ད་ཨོཾ་དང་སྭཱ་ཧཱ་ཟེར་དེ་ཁོ་སྔགས་ནུས་པ་ཅན་དུ་བྱིན་གྱིས་བརླབས་པ་ཡིན་ཟེར་འདུག་ག་ང་ཟེར་བྱས། བྱས་ཙང་ཁ་ཅིག་གིས་ཤེས་རབ་སྙིང་པོ་སྔགས་མདོ་རྒྱུད་གཉིས་ཀྱི་ནང་ནས་རྒྱུད་ཡིན་ཟེར་གྱི་རེད། འོ་ད་འདི་ཚོ་ཕར་ཁུངས་གཏུགས་འགྲོ་གི་ཡོད། ད་འདི་ཁྱེད་ཚོ་ལྟ་ཤོག་ད། ད་འདི་སུའི་གསུང་ཡིན་ན་མི་ཤེས། ང་རང་ཚོ་ད་ལྟ་དེ་ཡོད་པ། ཆོས་སྤྱོད་སྣ་ཚོགས་ཀྱི་འགྲེལ་པ་ཟེར་བྱས་ང་ཚོ་འདི་དེབ་བདུན་ར་ཅིག་ཡོད་པ། དེའི་ནང་ལ། ཤེས་རབ་སྙིང་པོ་སྔགས་དེ་ག་དེའི་ནང་དོན་མར་འགྲེལ་བཤད་བྱས་པ་རེད། འོ་ད་དུ་བ་དེ་འདི་ཙམ་ལ་པའི་སྔགས་ཀྱི་སྐོར་ཤ་སྟག་རེད། ད་འདི་བསྐྱེད་རྫོགས་ནས་ཆེ་སྔགས་ཀྱི་ཐོག་ནས་ག་འདྲས་ག་འདྲས་སླེབས་དགོས་མིན་འདི་སྔགས་རང་ལ་ཕར་འགྲེལ་བཤད་བྱས་པ་རེད། ཁ་ཅིག་གིས་འདི་ཕར་ཕྱིན་ཐེག་པ་གཞིར་བཞག་འདྲ་བོ་ཅིག་རེད། སྔགས་དང་འབྲེལ་བ་ཡོད་མ་རེད་གསུང་མཁན་ཡོད་རེད། ཐུགས་སུ་ཆེ། བྱས་ཙང་ད་འདི་ག་རེ་ཡིན་རུང་མིན་རུང་དོན་དག་ཤེས་དགོས་ཀྱི་ཡོད་རེད་པ། ཐུགས་སུ་ཆེ། བྱས་ཙང་སྔགས་ཟེར་དེ་གཙོ་བོ་ག་རེ་ཟེར་ན་མདོ་སྔགས་ཟེར་གྱི་འདུག་ག་སྔགས་ཀྱི་དོན་དག་དེ་གཙོ་བོ་ག་རེ་ཟེར་ན་ཡིད་སྐྱོབ་པས་ན་སྔགས་ཟེར་ལབ་པ་རེད། གསང་སྔགས་ཟེར་གྱི་འདུག་ག་སྣོད་མིན་ལ་གསང་ཞིང་འབད་པས་བསྒྲུབས་པས་ན་གསང་། ཡིད་སྐྱོབ་པས་ན་སྔགས་ཟེར། གསང་སྔགས། ཧ་གོ་སོང་ང་། གསང་སྔགས་རྡོ་རྗེ་ཐེག་པ་ཟེར་གྱི་འདུག་ག་ གསང་སྔགས་རྡོ་རྗེ་ཐེག་པ་འདི་ལ་འབྲས་བུའི་ཐེག་པ་ཟེར་གྱི་རེད། ཕར་ཕྱིན་ཐེག་པ་དེ་ལ་རྒྱུའི་ཐེག་པ་ཟེར་གྱི་རེད། ཧ་གོ་སོང་ང་། རྒྱུའི་ཐེག་པ་དང་འབྲས་བུའི་ཐེག་པ་ཟེར། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་བྱས། ད་འདི་ཁྱད་ཆོས་ཞེ་པོ་ཅིག་ཡོད་ཟེར་གྱི་ཡོད་རེད་བ། ང་རང་ཚོ་གསང་སྔགས་འབྲས་བུ་རྡོ་རྗེ་ཐེག་པ་ཟེར་དེ། ཁྱད་པར། ཁྱད་ཆོས་མང་པོ་བཤད་ཀྱི་རེད་ད། རེད་པ། ཁྱད་ཆོས་མང་པོ་བཤད་ཀྱི་འདུག་ཁྱད་ཆོས་བཞི་བཤད་པ་ཡོད་རེད། བདུན་བཤད་པ་ཡོད་རེད། མདོ་དང་མི་འདྲ་བའི་ཁྱད་ཆོས། དེའི་ཁྱད་ཆོས་དེ་ག་ནས་མཐོང་གི་རེད་ཟེར་ན། ཐབས་ཤེས་གཉིས་ཀྱི་ནང་ནས་ཐབས་ཀྱི་ཆ་ནས་མཐོང་གི་ཡོད་རེད། ཧ་གོ་སོང་ང་། སྔགས་ཀྱི་ནུས་པ་ཡོད་རེད་བ། སྔགས་ཀྱི་ཁྱད་ཆོས་དང་ནུས་པ་དེ་གཙོ་བོ་ཐབས་ཀྱི་ཆ་ནས་སླེབས་ཀྱི་ཡོད་རེད། ཐབས་བེད་སྤྱོད་གཏོང་ཡ་དེ་མདོ་ལ་མེད་པ། ད་མང་པོ་ཅིག་དེ་ནི་སྔགས་ནས་སླེབས་ཀྱི་ཡོད་རེད་བ། ཤེས་རབ་ཀྱི་ཆ་ལ་ཁྱད་པར་ཡོད་མ། ཕར་ཕྱིན་ཐེག་པའི་གཞུང་ནས་བཤད་པའི་སྟོང་པ་རང་བཞིན་མེད་པ་དང་། སྔགས་ཀྱི་གཞུང་ནས་བཤད་པའི་སྟོང་པ་རང་བཞིན་གྱིས་མེད་པ་གཉིས་ལ་ངོ་བོ་ཕྲ་ལུས་ཀྱི་ཁྱད་པར་རྩ་ནས་ཡོད་མ། གཅིག་པ་གཅིག་རྐྱང་རེད། ཡུལ་སྟོང་པ་ཉིད་ལ་ཕར་ཕྱིན་ཐེག་པ་དང་སྔགས་ནས་བཤད་པའི་ཡུལ་སྟོང་པ་ཉིད་དེ་ལ་ཕྲ་རགས་ཀྱི་ཁྱད་པར་མེད་ན་ཡང་། སྟོང་པ་རང་བཞིན་མེད་པ་འཇལ་མཁན། རྟོགས་མཁན་གྱི་ཡུལ་ཅན་ཡེ་ཤེས་ལ་དེ་ནི་ཕྲ་རགས་ཀྱི་ཁྱད་པར་སླེབས་ཀྱི་ཡོད་རེད། ཧ་གོ་སོང་ང་། སྔགས་ལ་ལྟོས་ཏེ་ཕར་ཕྱིན་ཐེག་པ་ནས་རྟོགས་པའི་བཤད་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཧ་ཅང་རགས་པ་ཆགས་འགྲོ་གི་ཡོད་རེད། ཞེ་དྲག་རགས་པ་ཆགས་འགྲོ་གི་ཡོད་རེད། ད་ང་ཚོ་ད་ཐུག་བཤད་པ་ཡིན་ན། མཐོང་ལམ་བར་ཆད་མེད་ལམ། སྒོམ་ལམ་བར་ཆད་མེད་ལམ། རྒྱུན་མཐའི་ཡེ་ཤེས་ཟེར་ན། ད་དེ་ལས་ངོ་བོ་ཕྲ་བ་ཁྱོན་ནས་ཡོད་མ་རེད་པ། ད་རེད་བ། སེམས་ཀྱི་ནང་གི་ཕྲ་བ་མཐར་ཐུག་པ་དེ་ཆགས་ཀྱི་ཡོད་རེད་པ། ད་སྔགས་ལ་ལྟོས་ཏེ་དཔེ་རགས་པ་ཆགས་འགྲོ་གི་ཡོད་རེད། རགས་པ་ཆགས་བྱས། སྔགས་ཀྱི་ད་སྟོང་པ་རང་བཞིན་མེད་པ་ཟེར་བཞིན་འདུག་བ། ང་རང་ཚོས་བདེ་བ་ཆེན་པོ་ཡེ་ཤེས་ཟེར་འདྲ་འདུག་ག་འོ་ད་དེ་ཚོ་མངོན་དུ་གྱུར་ཡོང་དུས་ཙང་ལ། ད་ལྟ་ཕར་ཕྱིན་ཐེག་པ་ནས་བཤད་བཞག་པའི་དེ་གའི་ཕར་བཀག་དགོས་ཀྱི་ཡོད་རེད། ཡུལ་ཅན་དེ་གའི་རེད་བ། དེ་གའི་ཕར་འགག་འགྲོ་གི་ཡོད་རེད། འོ་རྒྱུན་ལྡན་ང་རང་ཚོ་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ཟེར་བཞིན་འདུག་ག་དེ་ཕར་བཀག་དགོས་རེད། ཁོ་ལས་ཀ་མེད་པ་ཆགས་འགྲོ་གི་ཡོད་རེད། ད་ལྟའི་གནས་སྐབས་ལ་ག་རེ་རེད་ཟེར་གྱི་འདུག་ན། ང་རང་ཚོ་སྔགས་ཉམས་ལེན་མི་བྱེད་པ་བྱས་བྱས། ང་རང་ཚོ་བསྐྱེད་རྫོགས་ཉམས་ལེན་མི་བྱེད་པའི་གནས་སྐབས་ལ། ཨ་ནི་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་འདི་བེད་སྤྱོད་བཏང་། འདིས་ལས་ཀ་བྱས། ཤིན་ཏུ་ཕྲ་བའི་ང་ཅིག་ཡོད་རེད་པ། དེས་ལས་ཀ་བྱེད་ཀྱི་ཡོད་མ། ད་ལྟ་ཡོད་ང་ཚོའི་ཕུང་པོ་འདིའི་སྟེང་དུ་ཡོད་རེད་ད། ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས་ཟེར་གྱི་འདུག་ག་རླུང་སེམས་འཇུག་པ་གཅིག་པ། ཤིན་ཏུ་ཕྲ་བའི་རླུང་སེམས་འཇུག་པ་གཅིག་པ་དེ་ད་ལྟ་ཡོད་པ་གང་ཞིག་ལ་ཁོ་ལས་ཀ་བྱེད་ཡ་ཡོད་མ། གཞུག་གུ་སྔགས་ཀྱི་ལས་ཉམས་ལེན་བྱས་འདི། སྟོང་པ་རང་བཞིན་མེད་པ་དེ་ཚོ་རྟོགས་ཡོང་དུས་ཙང་ལ། ཨ་ནི་གཞི་ནས་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་ལས་ཀ་བྱས་བྱས། ཨ་ནི་ད་ལྟའི་འདི་གའི་ལས་ཀ་མེད་པ་ཆགས་སོང་རེད། ཧ་གོ་སོང་ང་། ད་ལྟའི་ང་དེ་ལས་ཀ་ཡོད་མ། དཔེ་ང་རགས་པ་རེད། སྟོང་ཉིད་རྟོགས་པའི་བློ་དེ་བློ་རགས་པ་ཆགས་འགྲོ་གི་རེད། བྱས་ཙང་། མདོ་སྔགས་ཀྱི་ཟབ་རྒྱས་ཀྱི་ཁྱད་པར་རམ་འདོན་ས་གཙོ་བོ་གཅིག་ཡུལ་ཅན་ཡེ་ཤེས་ཀྱི་ཐོག་ནས་བཤད་དགོས་ཀྱི་ཡོད་རེད། འོ་དེ་ལ་ཕྲ་རགས་ཁྱད་པར་ཞེ་དྲག་སླེབས་ཀྱི་ཡོད་རེད། ཧ་གོ་སོང་ང་། འདུག་སེ་བྱས། གཙོ་བོ་རབ་དེ་ད་ཐབས་ཀྱི་ཆ་ལ་ཐུག་པ་རེད། ཐབས་སྣ་ཚོགས། མདོ་ཕྱོགས་ནས་ཕར་སྤང་དགོས་རེད། བཀག་དགོས་རེད་ཟེར་བཤད་བཞག་པའི་བྱ་བ་མང་པོ་ཅིག་སྔགས་ཚུར་ལེན་གྱི་ཡོད་རེད། གྲོགས་ཅིག་ཚུར་ལེན། ཁོ་བེད་སྤྱོད་བཏང་། མགྱོགས་པོ་ནས་སངས་རྒྱས་གོ་འཕང་ཐོབ་པ་བྱས་བྱས། བྱས་ཙང་གཙོ་བོ་ང་རང་ཚོ་སྔགས་ཟེར་དེ་ད་ཁོ་ཐབས་ཀྱི་ཆ་ནས་ཁྱད་ཆོས་འཕགས་སོང་རེད་བ། ད་ཐབས་ཀྱི་ཆ་མང་པོ་ཅིག་མདོ་ཕྱོགས་ལ་བེད་སྤྱོད་མེད་དེ་གི་ཕར་གཡུག་དགོས་ཡ་དེ་གི་རང་གི་སྔགས་ནས་ཚུར་གྲོགས་བེད་སྤྱོད་བཏང་། མགྱོགས་པོ་ནས་ཡར་འགྲོ་ཡག་གི་ཐབས་ལམ་དེ་གཙོ་བོ་ད་སྔགས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད་བ། འོ་འདུག་སེ་བྱས། ད་སྣོད་མིན་ལ་གསང་ཟེར་གྱི་འདུག་ག་སྔགས་ཟེར་དེ་ལས་སླ་པོ་རྩ་ནས་ཡོད་ས་མ་རེད་གོ། དབང་བསྐུར་ཡ་དེ་གཅིག་བྱས་ཟེར་འཛུགས་གང་ག་ལས་སླ་པོ་ད་ཁྱོན་ནས་མེད་ཡིན་པ་རེད། ད་ཡིན་ན་དེ་ལྟ་སྟངས་གཉིས་ཡོད་རེད། འོ་ད་སྔགས་ཀྱི་དབང་འདྲ་བོ་དེ་འདྲས་ཞུས་ནས་ཅིག་དུ་བ་བལྟས་ཚེ་དེ་བྱེད་རྒྱུ་བྱུང་ན། དེའི་དམ་ཚིག་ཉམས་ནས་དམྱལ་བ་ལ་སྐྱེས་ན་གལ་ཡོད་མ་རེད། ཨ་ནི་དེ་ནས་མི་ལོ་16་ཙམ་ཅིག་དམྱལ་བ་ལ་བསྡད། དེ་ནས་ཡར་ཅིག་ཐོན་ཐུབ་པ་ཡིན་ན། ཨ་ནི་སྔགས་སྣོད་ལྡན་གྱི་གདུལ་བྱ་ཆགས་འགྲོ་གི་ཡོད་རེད། མགྱོགས་པོ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཐོབ་ཀྱི་རེད། དེ་རེ་བ་ཡོད་རེད་ཟེར་བ་རྒྱབ་དེ་ཉིད་གཅིག་ཡོད་རེད། འོ་ད་ཁ་ཅིག་གི་སེམས་ཐག་གོ་བརྡ་རེད། ཐུན་མོང་ལམ་སྦྱངས་མངོན་དུ་མི་ཕྱིན་པ་ཡིན་ན། ཨ་ནི་ང་རང་ཚོ་ཐེག་པ་ཀུན་གྱི་མཆོག་ཏུ་གྱུར་པ་རྡོ་རྗེ་ཐེག་པ་ཉམས་ལེན་བྱེད་ཡག་ཁོ་རང་ཡོད་མ་རེད། ཁྱོན་ནས་ཡོང་གི་མ་ཟེར་བྱས་མི་གནང་མཁན་ཡང་ཡོད་རེད། མ་ཞུ་མཁན་ཡང་ཡོད་རེད། རིགས་གཉིས་ཡོད་རེད། ད་ཡིན་ཡང་རབ་བྱས་ན་རྗེ་རིན་པོ་ཆེ་གསུངས་གནང་ཐུབ་པ་འདུག་ག་སྔགས་ཀྱི་དེ་ནས་དབང་དེ་འདྲ་ཞུས། དམ་ཚིག་ཉམས་པས་ན་ད་ཉམས་སོང་ན་དམྱལ་བ་སྐྱེ་རྒྱུ་ཡིན་པ་རེད། ཡིན་ནའང་མི་ལོ་16་ནས་ཨ་ནི་གཞུག་གུ་སྔགས་སྣོད་ལྡན་གྱི་གདུལ་བྱ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་བྱས་བྱས་ཡང་ཏོག་ཙམ་དེ་ཡོད་རེད། ག་རེ་ཟེར་དགོས་ར། སེམས་གསོ་དུ་མ་སོང་ན་ཅིག་ཡོད་རེད། ད་གང་ལྟར་གཞུག་གུ་རེ་བ་རྒྱག་ཡོད་རེད། འདུག་སེ་བྱས། ཨ་ནི་འོ་དེ་ཞུས་བཞག་ཉིན་འདུག་ག་ད་གང་ལྟར་ཡོང་གི་ཡོད་ན་མེད་ན་རེ་ཅིག་ཞུས་བཞག་གི་ཡིན། སྐལ་བ་བཟང་པོ་རེད་ཟེར་ཉིན་ཡོད་ད་ཡོད་རེད་དེ། འདི་བདག་གིས་བྱེད་རྒྱུ་རེད། འདུག་སེ་བྱས། བྱས་ཙང་ཁོ་ལས་སླ་པོ་རེད་མི་འདུག་བ། གསང་ཟེར་ལབ་དུས་ཙང་ལ་ག་བ་སུ་ལ་གསང་དགོས་རེད་ཟེར་ན་སྣོད་མིན་གྱི་གདུལ་བྱ་ལ་གསང་དགོས་རེད། སྣོད་མིན་ལ་གསང་ཞིང་ཟེར་གྱི་འདུག་ག་སྣོད་དུ་མི་རུང་བའི་གདུལ་བྱ་ལ་གསང་དགོས་རེད། གསང་བ་བྱེད་དགོས་རེད་ཟེར་ལབ་པ་རེད། ད་ ད་སྣོད་མིན་གྱི་གདུལ་བྱ་ཟེར་དེ་གཙོ་བོ་གཙོ་བོ་ག་རེ་ཟེར་ན་སྔགས་སྣོད་ལྡན་གྱི་གདུལ་བྱ་དེ་ལ་གདུལ་བྱ་ལྔ་བཞག་གི་རེད། ཙན་དན་ལྟ་བུ་ཟེར་རོ་དེ་འདྲ། པདྨ་ལྟ་བུ། པད་དཀར་ལྟ་བུ། ཨུཏྤལ་ལྟ་བུ་ཟེར་རོ་དེ་འདྲ་ཡོད་རེད། རིན་པོ་ཆེ་ལྟ་བུའི་གདུལ་བྱ། འོ་ད་དེ་མ་ཡིན་པའི་དེ་ནི་སྤྱིར་བཏང་གི་ཕལ་པ་རོ་དེ་འདྲ་ཡིན་ན་ང་ཚོ་རྗེ་རིན་པོ་ཆེ་གིས་གཟབ་གཟབ་བྱེད་གསུངས་འདུག་ག། ལམ་གཙོ་དེ་གལ་ཆེ་ཤོས་རེད་བ། ད་ང་རང་ཚོ་བློ་སྦྱོང་ལམ་རིམ་གལ་ཆེ་ཤོས་བྱས། དེའི་ཉམས་ལེན་དེ་ག་ཕྱིན། འོ་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་ད་ག་ནང་བཞིན་ང་རང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དངོས་གནས་པ་རྒྱུད་ལ་མི་སྐྱེ་བ་ཡིན་ན་ཡིད་འགྱུར་གྱི་མྱོང་བ་ཐོན་པ་དགོས་ཀྱི་ཡོད་རེད། ཡིད་དཔྱོད་ཙམ་གྱི་གོ་བ་ཆགས་པ་དེ་དཔེ་ངེས་པར་དུ་དགོས་ཀྱི་ཡོད་རེད་ཅེས་སྒྲ་དོན་གྱི་གོ་བ་ཆགས་པ་ཅིག། དེ་མེད་ན་ཨ་ནི་སྔགས་ཁྱོན་ནས་ཡོང་གི་ཡོད་མ་རེད། རེད་བ། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། གཞི་ནས་ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ཅེས་ཚིག་དེ་བ་དེ་པར་བཅུག་ཆོག་གི་རེད་བ། གཞི་ནས་ཅེས་བྱས་ནས་ཐེག་པ་ཀུན་གྱི་མཆོག་ཏུ་གྱུར་པ་རྡོ་རྗེ་ཐེག་པ་ཉམས་ལེན་བྱས་ཆོག་གི་རེད། ཨ་ནི་ངེས་འབྱུང་དགོས་ཀྱི་ཡོད་རེད། བྱང་སེམས་དགོས་ཀྱི་ཡོད་རེད། ཡང་དག་པའི་ལྟ་བ་དགོས་ཀྱི་ཡོད་རེད། ཨ་ནི་སེམས་ཐག་ཁོ་ཐག་རེད་བ། ད་དེ་སེམས་ཐག་ཁོ་ཐག་རེད། ངེས་འབྱུང་ཁོ་ར་ཁྱེད་ནི་དེ་ག་འདྲས་བྱས་ནས་སྐྱེ་ཐུབ་ཀྱི་རེད། དངོས་གནས་དྲང་གནས་ཐུགས་བསམ་བཏང་དུས་ཙམ་ལ་ལས་པས་ང་རང་ཚོ་འདྲ་པོ་ཡིན་ན་ངེས་འབྱུང་སྐྱེ་ཡག་གི་ཐབས་ཤེས་ཁོ་ར་མེད་པའི་བཟོ་འདྲ་ཅིག་མི་འདུག་གས། ངེས་འབྱུང་ཟེར་ལབ་པ་འདི་ཙམ་ལ་དངོས་གནས་དྲང་གནས་ཡིན། ཁག་པོ་ཞིག་ཆགས་ཚར། ངེས་འབྱུང་རྣམ་པར་དག་པ་སྐྱེ་དགོས་བྱུང་ན་ཨ་ནི་ཐོབ་བྱའི་ཐར་པ་ངེས་དགོས་ཀྱི་ཡོད་རེད། ལས་སླ་པོ་ཁྱོན་ནས་ཡོད་མ་ད། ཐར་པ་ངེས། ཐར་པ་ཞེན། ཐོབ་འདོད་ཀྱི་བློ། དེ་ལ་བརྩོན་པ། ཨ་ནི་ཟག་བཅས་འཁོར་བའི་ཉེས་དམིགས། འཁོར་བ་སྤྱི་བྱེ་བྲག་གི་ཉེས་དམིགས་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ལས་སླ་པོ་ཁྱོན་ནས་ཡོད་མ། ཨ་ནི་ངེས་འབྱུང་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་སྔོན་ལ་རྒྱུ་གཉིས་ག་འགྲོ་གི་རེད། ཚེ་འདིའི་སྣང་ཤས་ལྡོག་དགོས་རེད། ཕྱི་མའི་སྣང་ཤས་ལྡོག་དགོས་རེད། ཚེ་འདིའི་སྣང་ཤས་ལྡོག་སྟངས་ལ་གཉིས་རེད། ཕྱི་མའི་སྣང་ཤས་ལྡོག་སྟངས་ལ་གཉིས་རེད། རེད་བ། དལ་འབྱོར་རྙེད་པར་དཀའ་བ་བསམ་དགོས་རེད། ཚེ་ལ་ལོང་མེད་པ་བསམ་དགོས་རེད། དེ་ཡང་ཡང་བསམ། དེའི་རྟོགས་པ་རྒྱུད་ལ་མི་སྐྱེ་ན་ཚེ་འདིའི་སྣང་ཤས་ལྡོག་གི་ཡོད་མ། ལས་འབྲས་བསླུ་བ་མེད་པ་རེད་བ། འཁོར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་ད་དེ་ལ་དཔེ་ངེས་པ་རྙེད་ནས་དེའི་རྟོགས་པ་རྒྱུད་ལ་མི་སྐྱེ་ན་ཕྱི་མའི་སྣང་ཤས་ལྡོག་ཐུབ་ཀྱི་ཡོད་མ་རེད། ཨ་ལས་ངེས་འབྱུང་སྐྱེ་བ་ལ་ཁོ་ཚོ་སྔོན་ལ་འགྲོ་དགོས་རེད་ད། ང་ཚོ་དལ་འབྱོར་རྙེད་དཀའ་ཡོང་གི་འདུག་གས། དལ་འབྱོར་རྙེད་དཀའ་བསམ་པའི་གཞུག་དེ་གཟའ་ཉི་མ་ཡོད་མ། འོ་ནི་རེད། དལ་འབྱོར་རྙེད་དཀའི་རྟོགས་པ་རྒྱུད་ལ་སྐྱེས་ན་གཟའ་ཉི་མ་མེད་པས་ཁྱབ་ཟེར་ལབ་ཆོག་རེད། གཤིན་རྗེ་མེད་པས་ཁྱབ་རེད་ཡ། དངོས་གནས་དྲང་གནས་རེད། ཨ་ནི་སང་ཉིན་གཤིན་རྗེ་ཡིན་རོགས་བྱས་ན། གནངས་གཤིན་རྗེ་ཡིན་རོགས་བྱས་ན། ཞོགས་ཉལ་རྒྱག་གི་ཟེར་དེ་དལ་འབྱོར་རྙེད་དཀའ་དཔེ་རྒྱབ་ལ་སླེབས་པའི་རྟགས་རེད་ད། དངོས་གནས་དྲང་གནས་རེད། དལ་འབྱོར་རྙེད་པར་དཀའ་བ་བསམ་ཐུགས་བདེ་ལོང་ག་བ་ཡོད། དེ་ཡང་གོ་སྐབས་ཁོ་རེ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་དེ་ལས་ཀྱང་ཚེ་ལ་ལོང་མེད་པ། འཆི་བ་མི་རྟག་པ། དོན་ཚོ་དྲན་པ་ཡིན་ན་ད་མགོ་ལ་མེ་ཤོར་ན་ཕུད་ལོང་མེད་ཟེར་གྱི་ཡོད་རེད་ད། དེ་ནས་མེ་ཤོར་ན་ཤོར། གར་ཕྱིན་ན་ཕྱིན་བྱས་བྱས། འོ་ད་འཆི་བ་དང་གོམས་དགོས་པ་ནི་རྩ་ནས་མི་འདུག་ག། ཁ་ཕྱོགས་ཁོ་ར་མི་འདུག་ག། ང་ལྟ་བུ་ནི་ཁ་ཕྱོགས་ཁོ་ར་མི་འདུག། ངེས་འབྱུང་ག་བ་ཡོད། རྒྱུ་མེད་འབྲས་བུ་ཡོད་མ་རེད་བ། ཨ་ལས་སྔོན་འགྲོའི་ཆ་རྐྱེན་རེད་ད། ངེས་འབྱུང་བཅོས་མིན་གྱི་ཆ་རྐྱེན་དེ་ལ་སྣང་ཤས་གཉིས་ལྡོག་དགོས་ཀྱི་ཡོད་རེད་བ་ད། ཚེ་འདིའི་སྣང་ཤས་དལ་འབྱོར་ཁོ་ར་ངོས་བཟུང་ཐུབ་ཀྱི་རེད་བས། ཁག་པོ་ཞེ་པོ་ཆགས་ཚར་རེད། དངོས་གནས་དྲང་གནས། གལ་ཆེ་ཤོས་དེ་ཚོ་རེད་ཤག། ང་ནི་དེ་འདྲས་ལབ་ཀྱི་ཡོད། གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ལ། སྟོང་ཉིད་རྟོགས་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཚོ་ཨ་ལས་བཞག་རྒྱུ་རེད་ཤག་ཟེར། བཞག་ཤོག་འོ་ད་དེ་འདྲས་བཞག་ཤོག། གཙོ་ཆེ་ཤོས་ལམ་རིམ། ལམ་རིམ་ནང་ནས་སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུའི་ནང་ནས་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་ད་ག་རང་ཡང་སྒོ་བསྐྱར་སྒོ་བྱས་དཔེ་ཆ་ཀློག། ལམ་རིམ་ཀློག། འོ་དེའི་གོ་བ་ཆགས་པ་བྱེད་རྒྱུ་དེ་གལ་ཆེ་དང་མ་ཆེ། དངོས་གནས་དྲང་གནས་ཡིན། བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོས་གསུངས་འདུག་ག། ལམ་གོང་མ་བཟང་ཡང་གལ་འོག་མ་ཆེ་གསུངས་པ་རེད། སྟོང་ཉིད་རྟོགས་པའི་ལྟ་བ། བྱང་ཆུབ་ཀྱི་སེམས། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གལ་ཆེན་པོ་ཞེ་པོ་ཅིག་རེད། བཟང་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ཡོག་དེ་ག་གལ་ཆེ་གི་རེད་ད་གསུངས་པ་རེད། ང་རང་ཚོ་ལ་ཡ། ཨོ་འདུག་སེ་རེད། དེ་ནས་མར་སྦྱར་ཡིན་པ་ན་ང་རང་ཚོ་ཅིག་རིག་གནས་རེད་བ། གཞུང་དང་བཅས་པ་ལ་མཁས་པ་དེ་བཟང་པོ་ཞེ་དྲག་རེད། དེ་ལས་ཀྱང་འོག་མ་བཙུན་པོ་བྱེད་རྒྱུ་དེ་གལ་ཆེ་གི་རེད། གལ་ཆེ་ཤོས་དེ་རེད་ད། ང་རང་ཚོ་མཁས་བཙུན་བཟང་གསུམ་གྱི་ནང་ནས་བཙུན་པ་དེ་གལ་ཆེ་ཤོས་རེད། དེ་ནས་བཟང་པོ། མཁས་པ། མཁས་བཙུན་བཟང་གསུམ་བྱུང་ན་ད་མཁས་པ་དངོས་གནས་དྲང་གནས་ཀྱི་ཕུན་སུམ་ཚོགས་ཤོས་ཆགས་རེད་བ། ཨ་ལས་མཁས་པའི་རེ་བ་རྒྱག་དགོས་མ་རེད་ད། ཧ་གོ་སོང་ང་། མཁས་པའི་རེ་བ་རྒྱག་དགོས་མ། མི་བཟང་པོ་ཅིག་ཡོང་རོགས་བྱེད་ན། རབ་བྱུང་བ་སོང་ཙང་ཨེ་ནི་དགེ་ཚུལ་སློང་གི་དམ་ཚིག་སྡོམ་པ་ཚུན་ཚོད་བསྲུངས་ནས་དཔེ་ཚུལ་དང་མཐུན་པ་བསྲུངས་ནས་ཕར་བཙུན་པོ་ཅིག་བྱེད་ཐུབ་རོགས་བྱེད་ན། རེ་བ་འོ་དེ་ཉིད་ལ་རྒྱག་དགོས་རེད། གལ་དེ་ཉིད་ཆེ་གི་རེད། རེ་བ་ཡ། རྩིག་རྨང་བཅས་མེད་ན་ཁང་པ་ཡག་པོ་ཁྱོན་ནས་ཡོང་གི་མ། ཉི་མ་གཅིག་མི་ཞིག་ཁུངས་འཁྱོལ་གི་མ། ཟླ་བ་གཅིག་མི་ཞིག་ཁུངས་འཁྱོལ་གི་མ་རེད་ད། རྩིག་རྨང་ཡག་པོ་མེད་ན། རེད་བ། རྩིག་རྨང་བརྟན་དགོས་རེད་བ། རྩིག་རྨང་བརྟན་པོ་བྱུང་སོང་ན་ཨ་ནི་ཁང་པ་མཐོ་ས་གཅིག་གཉིས་ཡར་བརྒྱབ། དེ་ན་སྐྱིད་ཤང་ཅིག་བསྡད་ཡ་ཡོང་གི་རེད། རྩིག་རྨང་མ་བཏིང་ད་ཡ་གི་ནང་ལ་ཟླ་བ་གཅིག་ལོ་ཡུན་རིང་ན་ལོ་གཅིག། ད་ག་ཉིན་ལ་ཞིག་འགྲོ་གི་རེད་ད། འོ་དེ་འདྲས་སོང་ཙང་ང་རང་ཚོ་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད་བ། མཁས་པའི་རེ་བ་རྒྱག་དགོས་རེད། མཁས་བཙུན་བཟང་གསུམ་གྱི་རེ་བ་བརྒྱབ། ཡིན་ན་ཡང་སྔོན་དུ་ཆ་རྐྱེན་ག་རེ་དགོས་རེད་ཟེར་ན་བཙུན་པ། བཟང་བ། འདྲ་ཞིག་དགོས་རེད་ད། འདི་གལ་ཆེན་པོ་ཞེ་དྲག་རེད། ཧ་གོ་སོང་ངོ་། ལྷག་པར་དུ་མི་བཟང་པོ་ཅིག་བྱེད་དགོས་རེད་ད། ང་རང་ཚོ་སྤྱོད་ཚུལ་བཟང་པོ་དགོས་རེད། སྤྱོད་ཚུལ་ཡག་པོ་མེད་ན། ཨོ་ཧལ། ག་རེ་ཡོང་གི་རེད་ཟེར་ན། ཨ་ནི། མང་ཆེ་བ་འབྲོག་པ་རེད། ཞིང་པ་རེད་བ། དེ་འདྲ་མེད་པས། ཟླ་ཉིན་སྐྱེས་བསྡད་འགྱོ་བྱས། ད་ད་ལོ་ལོ་གཅིག་ར་གཉིས་ར་ཕྱིན་ཚར་བ། བེའུ་བེའུ། ད་ཁོ་རང་འོ་མ་སྐྱེས་ཚར་དུས་ཙང་ལ་ཁོ་འོ་མ་འཐུང་ཡག་གི་དེ་ཡོད་མ། ཐོབ་ཐང་དེ་ཡོད་མ། ཁོའི་འོ་མ་དེ་ཁོ་རང་འོ་མ་དེ་འཐུང་དགོས་རེད། ཡོད་རེད་བ། ཡ་རུ་ཟེར་གི་རེད་བ། ང་ཚོ་ཡ་རུ་ཟེར་གི་རེད། ད་ཡ་རུ་ཆགས་ཚར་དུས་ཙང་ལ་འོ་མ་འཐུང་ཡག་གི་ཐོབ་ཐང་དེ་ཡོད་མ། ད་ཁོ་རང་འོ་མ་བེའུ་ས་དེ་འཐུང་དགོས་རེད་བ། ཐོབ་ཐང་མེད་བཞིན་དུ་དེ་འཐུང་ག་འགྲོ་དུས་ཙང་ལ་ཨ་ནི་ཁ་ལ་ག་རེ་གཡོག་གི་འདུག་ག། ཨོ་ཁ་ལ་ཀུ་རུ་བརྒྱབ་སོང་དེ་རེད་ད། ཨོ་སྤྱོད་ཚུལ་དེ་ས་མཚམས་དེ་ཟིན་མ་ཐུབ་པ་རེད་བ། ས་མཚམས་དེ་ཟིན་མ་ཐུབ་པ་སོང་ཙང་ཨ་ནི་སོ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 ་ཁ་ལ་ཀུ་རུ་བརྒྱབ། རག་ཡག་ཁོ་ར་ཡོད་མ། བྱས་ཙང་སྤྱོད་ཚུལ་ཡག་པོ་དགོས་རེད་ད། རབ་བྱུང་བའི་སྤྱོད་ཚུལ་མེད་ན་དངོས་གནས་དྲང་གནས་ཡིན། དད་ལྡན་མང་ཚོགས་ཀྱི་ཁ་ལ་ཀུ་རུ་དེ་ཁོ་ཚོས་རྒྱག་གི་མ། ང་རང་ཚོས་རྒྱག་གི་རེད། ཏག་ཏག་ཁོ་ར་བ་དེ་གལ་ཆེན་པོ་རེད། སྐབས་འཕྲལ་སྐབས་ཐོབ་ཀྱི་གནས་ཚུལ་ཅིག་ད་དེ་དངོས་གནས་དྲང་གནས་ཡིན། སྤྱོད་ཚུལ་བཟང་པོ་བྱས་དེ་ཧ་ཅང་གལ་ཆེན་པོ་རེད། གྲྭ་པ་རེད་ཟེར་ལབ་པ་འདུག་ཙང་ལ་ཕ་གཅིག་འཛུམ་དམུལ་དམུལ་ར་བ་ཞི་དུལ། སེམས་བཟང་། དངོས་གནས་དྲང་གནས་ཡིན། དེ་ནི་དཔེ་རྣམ་པར་དཀར་བ་ལྷག་བསམ་ཡོད་མཁན་དེ་འདྲ་ཅིག་དགོས་རེད་མ་གཏོགས་ཅིག་གི་དེ་གཡོ་དང་སྒྱུ་དང་གང་ག་ཡོད་བསྡད་མཁན་རླུང་ལངས་པོ་ཁོང་ཁྲོ་ཚ་པོ་དེ་དངོས་གནས་དྲང་གནས་ཡིན། ཀུ་རུ་རྒྱག་ཡོང་གི་རེད། དེ་ད་དེང་སང་ཉེན་ཁ་ཆེན་པོ་ཞེ་པོ་ཆགས་སོང་རེད་ད། དངོས་གནས་དྲང་གནས་རེད། འོ་དེ་སེམས་ཅིག་བཞག་ཤོག་ཨ། ཤེས་རབ་སྙིང་པོ་བརྗོད་བྱ་ལྟེ་བ་ཅིག་དེ་རེད་ད། འོ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་ཤོག་ཧ་གོ་སོང་ང་། སྐབས་དོན་གྱི་བརྗོད་བྱ་དང་མཐར་ཐུག་གི་བརྗོད་བྱ་གཉིས་ཡོད་རེད་བ། སྐབས་དོན་གྱི་བརྗོད་བྱ་དེ་གལ་ཆེ་གི་རེད། དངོས་གནས་དྲང་གནས་རེད། ཁྱེད་རང་ཚོ་མཐོང་ཡོད་རྒྱུ་རེད། ད་ལྟ་བཅོམ་ལྡན་འདས་ཀྱི་མཛད་རྣམ་ད་ལྷ་སའི་སྐད་ལ་ཚུར་བསྒྱུར་འགྱོ་བསྡད་མི་འདུག་ག། མཐོང་ཡོད་རེད། བཅོམ་ལྡན་འདས་ཀྱི་རྫུ་འཕྲུལ་བསྟན་བྱས་མི་ཧང་སང་སང་བཟོ་གི་འདུག་གས། ཅི་ཡང་ཡོད་མ་རེད། ལྷག་བསམ། དྲང་པོ། ད་ག་རང་རེད་འདུག་ག་ད། དེ་གང་ག་ཧང་སང་ཨ་ནི་མང་པོ་ཞིག་ཚུར་མགོ་སྐོར་ཡོང་གི་འདུག་ག། རྗེས་ལ་འབྲང་ཡོང་གི་འདུག་ག། ལྷག་བསམ་གྱི་ཆ་རེད། འོ་དེ་ཤེས་དགོས་ད་ང་རང་ཚོ་ཧ་གོ་སོང་ང་། རྫུ་འཕྲུལ་དང་དེ་འདྲ་ཞིག་ཞེ་དྲག་ཕན་ཐོགས་གི་མ། ཧང་སང་པོ་རེད། ཕྱིར་འགྲོ་གི་ཟེར་ན་ཨ་ནི་བྱིའུ་ཆོས་ཅན་བྱ་ཆོས་ཅན། ཆོས་ཅན་བཙུགས་ཆོག་ཆོག་རེད་བ། ཞབས་རྗེས་རེད་ཤག་ས་འོག་འཛུལ་འགྲོ་གི་ཟེར་ན་ཨ་ནི་ཙི་ཙི་ཆོས་ཅན་ཟེར་ནས་རེད་བ། སྦྲུལ་ཆོས་ཅན་ཆོས་ཅན་བཙུགས་ཆོག་ཆོག་རེད་བ། དེ་ནས་དེ་འདྲ་གང་ཡང་མི་འདུག་ག། དེ་དེ་དཔེ་ལྟད་མོ་དེ་ཞབས་རྗེས་འཁྲབ་ཤག། དངོས་གནས་དྲང་གནས་འདུག། ཧང་སང་རྒྱུ་ཞིག་འཁྲབ་ཤག། དེ་འདྲའི་སྤྲུལ་པ་ཟེར་ཡ་རེད་བ་ཅིག་ཆོ་ལོ་པོ་ལོ་དེ་འདྲ་རྩ་ནས་མེད་པ་བྱས་བྱས། དྲང་བདེན། ལྷག་བསམ། འོ་ད་དེ་གཉིས་ཀྱི་ལམ་ལ་ཕྱིན་ནས་ཨ་ནི་གང་ག་ཧང་སང་སང་ནས་རང་མོས་གུ་ཡངས་ཆགས་འགྲོ་གི་འདུག་ག། དེ་ཞབས་རྗེས་འཁྲབ་ཤོག་རེད། དངོས་གནས་དྲང་གནས་རེད། བྱས་ཙང་འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ཚིག་ག་སྙན་པོ་ཞེ་པོ་འདུག་ག། དེའི་ནང་དུ་བ་ལ། ངའི་བསྟན་པའི་འགལ་རྐྱེན་གཉིས་ཡིན་ཟེར་གི་འདུག་ག། དང་པོ་མི་ཤེས་པ་དེ་དང་མཇུག་མ་འཁྱོལ་བ་དེ་ཡིན། ད་དེ་སྐད་ཆ་དེ་ཞེ་པོ་ཅིག་འདུག། དངོས་གནས་དྲང་གནས་ཡིན། ད་མི་ཤེས་པ་བྱས་ནས་ཐར་པའི་ལམ་ལ་འགྲོ་མི་ཐུབ་མཁན་སྟོབས་ནག་དེ་གས་ཡོད། དེ་འགལ་རྐྱེན་གཅིག་རེད། ཤེས་པ་ཡིན་ན་སྡུག་རུས་བརྒྱབ་བྱས་གཞུག་གུ་སྐྱེལ་ཐུབ་ཀྱི་ཡོད་མ་རེད། འོ་དེ་གཅིག་རེད། ད་འདི་ཤེས་ནས་གཞུག་གུ་སྐྱེལ་མ་ཐུབ་མཁན་དེ་ང་རང་ཚོ་རེད་ད། མཇུག་མ་འཁྱོལ་མཁན་དེ་ང་ཚོ་རེད། དངོས་གནས་ཡིན། ད་ཁོ་བ་རི་པུ་རུ་རུ་བྱས་བྱས་བསྡད་ནས་གང་ལྟར་གཞུག་གུ་ཁྱོན་སྐྱེལ་ཐུབ་ཀྱི་མ། སྡུག་རུས་རྒྱག་ཐུབ་ཀྱི་མི་འདུག་ག། གཞུག་གུ་སྐྱེལ་ཐུབ་པ་ཡིན་ན་ཁོ་རང་འོ་དེ་འདྲ་ཡིན་ཟེར་གྱི་འདུག་ག། སྡུག་རུས་རྒྱབ་གཞུག་གུ་སྐྱེལ་ཐུབ་ནས་འོ་ད་འདི་འདྲ་བྱས་སོང་ཟེར། ད་དེ་བས་ངེས་དགོས་རེད་ད། མི་ཤེས་མཁན་དེ་དང་མཇུག་སྐྱེལ་མི་ཐུབ་མཁན་དེ་ད་བསྟན་པའི་འགལ་རྐྱེན་ཡིན་གསུངས་འདུག་ག། ཁོ་རང་གིས་ད་རྗེས་འབྲང་དང་བསྟན་པའི་འགལ་རྐྱེན་རེད་བ། སྟེང་མ་འོ་དེ་རེད་ཟེར་བྱས། བྱས་ཙང་ང་རང་ཚོ་ད་ལྟ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད་དེ། དེ་མཐུན་རྐྱེན་སྒང་འགྲོ་གི་ཡོད་དང་འགལ་རྐྱེན་སྒང་འགྲོ་གི་ཡོད་ཞེ་དྲག་ཧ་གོ་ཡ་ཡོད་མ། གཞུག་གུ་སྐྱེལ་ཐུབ་ཀྱི་མི་འདུག་ག། དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད་ཤག། བྱས་ཙང་ང་རང་ཚོ་སྤྱོད་ཚུལ་བཟང་པོ་དགོས་རེད་ད། དེ་གལ་ཆེ་ཤོས་ཅིག་རེད། ཧ་གོ་སོང་ང་། ཞེ་དྲག་སྤྱོད་ཚུལ་བཟང་པོ་དགོས་རེད། ཕྱིའི་སྤྱོད་ཚུལ་གྱི་ཐོག་ནས་རེད་བ། ངག་གི་སྨྲ་བརྗོད། ཕྱིའི་སྤྱོད་ཚུལ་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཨ་ནི། དད་ལྡན་མང་ཚོགས་ཡིན་ན་རེད། ཁྱིམ་པ་མི་ནག་ཚོ་གང་ག་ལོ་ཅིག་ཡིད་དབང་འགུག་ཐུབ་པ་དགོས་ཀྱི་ཡོད་རེད། འོ་དེ་མིན་ཚར་ཚར་རེད། མཁས་པ་མང་པོ་ག་རེ་ཡོད་ཟེར་ན་ཨ་ལས་ཡོད་མ། མཁས་པས་ཕན་ཐོགས་ཀྱི་མ་རེད། དེའི་སུས་དེ་ལྷས་བྱིན་ས་ཞིག་དོན་ཡོང་གི་འདུག་ག། གང་ག་ལོ་མ་སྐྱིད་པ་ཆགས་འགྲོ་གི་འདུག་ག། དེ་དོན་ཡོང་དུས་ནས་ད་ཡང་དེ་ལྷས་བྱིན་དེ་ལས་ཤ། འོ་དེ་འདྲ་ཆགས་ཡ་ཉེན་ཁ་ཡོད་རེད་ད། དེ་སྤྱོད་ཚུལ་གྱི་མ་འགྲིག་པ་རེད། ཧ་གོ་སོང་ང་། སྤྱོད་ཚུལ་གྱིས་འདང་གི་ཡོད་མ་རེད་བ། འོ་དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད་ད། འདུག་སེ་རེད་ཤག་ང་རང་ཚོ་དེ་ནི་འོ་འདི་ཨོཾ་དང་སྭཱ་ཧཱ་ཟེར་ཡ་དེ་ཁོ་སྔགས་ཀྱི་ནུས་པ་མཐུ་ཆེན་དུ་དེ་ནི་བྱིན་གྱིས་བརླབས་པ་ཡིན་ཟེར་བྱས། ཡང་འདི་ཤེས་རབ་སྙིང་པོ་སྔགས་ལ་འགྲེལ་ཉེན་ཡོད་རེད། མདོ་ལ་འགྲེལ་ཉེན་ཡོད་རེད། རེད་བ། མདོ་སྔགས་གཉིས་ཀ་ཏུ་འགྲེལ་ཉེན་ཡོད་རེད། ཤེས་རབ་སྙིང་པོ་ཟེར་ཡ་དེ་འདུག་སེ་བྱས། ད་སྔགས་ཟེར་ཡ་དེ་གཙོ་བོ་དེ་འདྲ་རེད། གསང་སྔགས་ཟེར།